བོད་དེང་རབས་ཅན་ལ་བསྒྱུར་ཡག་གི་ཕྱོགས་ལ་ཕྱག་ལས་ག་རེ་ག་རེ་གནང་རེད་ཟེར། དེ་རྗེས་ལ། ད་དེ་གནད་འགག་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ད་སོག་ཡུལ་དང་། དེ་ནས་རྒྱ་ནག་དང་རྒྱ་གར་དང་ད་དེ་ཚོ་མང་པོ་ཅིག་ལ་ཕེབས། བོད་ཀྱི་ས་ཁུལ་འདྲ་པོ་ཞིག་ནས་སྐུ་ཐོག་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ནས་རོ་ཅིག་དབུས་གཙང་ས་ཁུལ་དེ་ག་ནང་བཞིན་གྱི་མདོ་ཁམས་ཀྱི་ཕྱོགས་ཆ་ཚང་ལ་ཡ་ད་དེ་ཞབས་ཀྱིས་བཅགས་མྱོང་མཁན་རྒྱལ་བ་སྐུ་ཕྲེང་རིམ་བྱོན་ནང་ནས་ད་ག་སོགས་ཆ་ཚང་རུ་གཟིགས་མྱོང་མཁན་གཅིག་དེ་ད་སྐུ་ཕྲེང་13་པ་དེ་ཆགས་ཡོད་རེད་བ། ད་ག་ནང་བཞིན་ཕྱི་ལོགས་ཀྱི་སོག་པོ་རྒྱ་ནག་དེ་ནས་རྒྱ་གར་དེ་ཚོའི་གནས་སྟངས་ཆ་ཚང་དབྱིན་ཇི་དང་ཨ་རི་དང་ཨུ་རུ་སུ་དང་མང་པོ་ལ་ཕྱི་འབྲེལ་གྱི་འབྲེལ་བ་གནང་། ད་དེའི་ཁོང་གི་སྐུ་ཐོག་རིམ་བྱོན་ནང་ནས་ཐུགས་ཉམས་མྱོང་རང་གི་ཐོག་ནས་ག་སོགས་རེད་མཁྱེན་རྒྱ་རྒྱས་ཤོས་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་ཆགས། ད་ག་ནང་བཞིན་སྐུ་ངལ་མང་པོ་ཞིག་འཕྲད་དུས་རྒྱལ་བ་རིན་པོ་ཆེ་གིས་སྐུ་ལས་སྐྱོན་ཡག་གལ་ཆེ་ཤོས་དེ་བོད་རྒྱལ་ཁབ་བརྟན་པོ་ཞིག་བཙུགས་ཡག་དང་། ཨ་ནི་བོད་རྒྱལ་ཁབ་བརྟན་པོ་བཙུགས་པ་དེ་བརྟན་པོ་བྱས་ནས་ཉར་ཐུབ་ཡག་གི་ཐབས་ཤེས་བྱས། ད་དེའི་ཐོག་ལ་ཤུགས་སྐྱོན་འདུག་དེ་ང་རང་ཚོ་ད་ལྟ་འདི་ཁྱེད་རང་ད་གིན་སྐྱོར་གནང་ཡག་ཆུ་སྤྲེལ་ཞལ་གདམས་ནང་ལ་གཟིགས་དང་རེད་པ། དོན་དག་ཆུ་སྤྲེལ་ཞལ་གདམས་ནང་རྩ་བའི་ང་ཚོ་དང་བྱེད་ཐུབ་པ་ཡོང་གི་རེད་པ། དོན་དག་གཙོ་བོ་གཅིག་དེ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་དབྱིན་ཇི་རྒྱ་ནག་གཉིས་ད་འབྲེལ་བ་དེ་གལ་པོ་ཞིག་ཟིན་དགོས་ཀྱི་ཡོད་པ། དེ་ནི་ཚུར་བཙན་འཛུལ་བྱེད་མཁན་གྱི་མི་དེ་འདྲ་བྱུང་ན། དམག་མི་དེ་འདྲ་བྱུང་ན་དེ་མནན་ཐུབ་མཁན་གྱི་རེད་པ། གཞན་སྡེ་གནོན་ངེས། གཞན་སྡེ་གནོན་ངེས་ཀྱི་ད་དམག་དཔུང་དགོས་ཀྱི་ཡོད་རེད། རེད་པ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གི་མཛད་པའི་ནང་ནས་གལ་ཆེ་ཤོས་གཅིག་དེ་དམག་དཔུང་རེད། དམག་དཔུང་ཡར་རྒྱས་བཏང་ཡག་དེ་བོད་པའི། ད་སྐུ་ཕྲེང་13་པ་བར་ལ་བོད་ལ་ཡ་དམག་མི་ཁྱོན་བསྡོམས་6000་དེ་འདྲ་ཞིག་མ་གཏོགས་མི་འདུག་བ། དེ་ནི་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་17000་ཞིག་བར་ལ་སྤར་ཡག་གི་འཆར་གཞི་བསྒྲིགས། འཆར་གཞི་དེ་ཡ་ད་ད་ལྟ་དེ་ཚོ་ཡང་དེ་ཆཱལ་སི་བེལ་གྱི་དེབ་ནང་ལ་ཡག་པོ་ཡོད་རེད། ཁོ་རང་དང་ཁ་ཐུག་འབྲེལ་བ་ནང་། དེབ་དེ་ག་ལ་སྤར་ན་ཡག་པོ་ཡོང་མེད་དུས་ལོ་རེ་ལོ་རེ་ལོ་རེ་500་500་ཞིག་ཡར་སྤར་ཡག་ཨ་ནི་དམག་དེ་ཚོ་ཡིན་ན་ལས་ད་ག་སེ་དཔེ་དེ་ཅིག་སྒྲིག་འཛུགས་རུ་གཅིག་མ་ཡིན་པ་བྱས་ནས་ད་དམག་སྒར་ལ་ཡ་བཀའ་ཐང་ཁ་ཐང་ཁ་ཐང་ཟེར་ནས་ཀ་ཁ་ངའི་གི་དམག་སྡེའི་གི་གོ་རིམ་ཞིག་བཟོ་གི་འདུག་ཨ། དེ་ཚོ་བཟོས་གནང་ཡག་དེ་ནི་དམག་དར་ད་ལྟ་འདི་ང་ཚོ་གངས་སེང་ཡོད་རྒྱུ་དམག་དར་དང་འདི་ཚོ་གཏན་འབེབས་གནང་ཡག་ཨ་ནི་དམག་རྫས་ཀྱི་དེབ། དེབ་དེ་ཚོ་དཔེར་ན་ཨུ་རུ་སུའི་གི་ཨུ་རུ་སུ་མ་ཁོང་དང་དབྱིན་ཇིའི་ལུགས་ཀྱི་དམག་སྦྱོང་བྱེད་སྟངས། ད་ག་ནང་བཞིན་ད་གི་ཇ་པན་ཡོད་པ། ཇ་པན་གྱི་གཞི་བཟུང་གི་དམག་སྦྱོང་བྱེད་སྟངས། དེ་ནི་རྒྱ་ནག་གི་ལུགས་ཀྱི་དམག་སྦྱོང་བྱེད་སྟངས། དམག་སྒར་རིམ་པ་གསུམ་ལ་ཚོད་ལྟ་གནང་ནས་མཐའ་མ་དབྱིན་ཇིའི་ལུགས་ཀྱི་དེ་དམག་ལུགས་དེ་ཡག་ཤོས་གཟིགས་ནས་དེའི་རྗེས་ལ་ཕེབས་པ་རེད་པ། དེ་ཚོའི་དམག་སྦྱོང་གི་དེབ་དེ་ཚོ་བོད་རང་ལ་ཞོལ་པར་ཁང་ནང་ནས་པར་སྐྲུན་གནང་ནས། ཨ་ནི་ད་དེང་སང་ང་ཚོ་མཐོང་དཀོན་པོ་ཆགས་རུ་མ་གཏོགས་དམག་སྦྱོང་གི་སྒྲིག་གཞིའི་དེབ་དེ་ཚོ་དེ་དུས་ནས་པར་སྐྲུན་གནང་ར། དེ་ཡིན་དུས་དྲག་པོའི་དམག་གི་སྟོབས་ཤུགས་དེ་དེ་ལ་ཤུགས་ཞེ་པོ་བསྐྱོན། དེ་བསྐྱོན་པ་ལ་བརྟེན་ནས་1917་ལོ་ལ་ཡ་དེ་ནི་ཁམས་ཕྱོགས་ལ་ང་ཚོ་རྒྱ་མི་དང་དམག་ཐུག་པའི་ཁ་ཐུག་ལ་རྒྱ་མིའི་དམག་མི་ཤ་ད་ཚ་དོ་ཚ་བར་ལ་ཡ་ཕར་མཐར་སྐྲོད་བཏང་ཐུབ་ཡ་བྱུང་བ་རེད་པ། དམག་གི་སྒྲིག་འཛུགས་དེ་ལ་ཡ་དེ་ཞེ་པོ་ཅིག་ཐུགས་སྣང་གནང་། ཨ་ནི་དེ་དམག་མཁོའི་གི་ཡོ་བྱད་མཚོན་ཆ་དེ་ཚོ་སྔོན་མ་ཡིན་ན་བོད་མདའ་ཟེར་དུས་བོད་པ་རང་གིས་བཟོས་རྒྱུ་ཐེབས་ཆག་དེ་འདྲ་མ་གཏོགས་ཡོད་མ་རེད་པ། ཕྱིས་སུ་ད་དབྱིན་ཇི་དང་ཨུ་རུ་སུ་དང་དེ་ཚོ་ནས་གཟིགས་ནས་ཞེ་པོ་ཡར་རྒྱས་བཏང་ནས་དེ་ནི་ཁམས་ཕྱོགས་ལ་ཡ་རྒྱལ་ཁ་ཆེན་པོ་ལེན་ཐུབ་ཡག་གི་རྐྱེན་རྩ་འདྲ་པོ་གཅིག་དེ་རེད་པ། དེ་ཡིན་དུས་མཛད་པ་ཆེ་ཤོས་ནང་ནས་གཅིག་དེ་དེ་དམག་གི་ཐོག་ལ་རེད། གཉིས་པ་དེ་བོད་ཀྱི་ད་ལྟ་དེ་ཡོད་རེད་པ། སྦྲག་རྟགས། དེང་སང་ཡིན་ན་སི་ཊེམ་དང་ག་རེ་པོ་སི་ཊེཇ་དེ་འདྲ་ཡོད་རེད་པ། དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་དགོངས་པ་ཞེ་པོ་བཞེས་ནས་ད་ལྟ་བོད་ལ་མ་ཕེབས་གོང་ནས་ར་དེ་ཚོ་འཆར་གཞི་ཞེ་པོ་ཅིག་བཏིང་གནང་ནས། འདི་སྦྲག་རྟགས་དང་པོ་དེ་1912་ཀྱི་ཟླ་བ་5་པའི་ཚེས་26་ལ་ཉིན་ཀ་བཀའ་ཤག་གིས་བོད་ཀྱི་ག་སོ་ཡིག་ཐེའུ་ཟེར་གྱི་འདུག་ད་ཡ་གི་གུ་ཡི་ག་ཡིག་ཐ་འགྲེང་བུ་ཐེ་འ་ཞབས་ཀྱུ་འུ་ཡིག་ཐེའུ། ཡི་གེའི་ཐེའུ་ཟེར། འདི་པོ་སི་ཊེཇ་ལ་དེ་དུས་ཡིག་ཐེའུ་ཟེར་གྱི་འདུག་བཀའ་ཤག་གིས་བཀའ་རྒྱ་ཞིག་བཏང་ཤག་བཀའ་རྒྱ་དེ་ད་ལྟ་ལོ་ཁ་ཤས་གོང་ལ་ཐའེ་ཝན་ནས་དེ་སྦྲག་རྟགས་ཐོག་ལ་ཞིབ་འཇུག་བྱེད་མཁན་མི་གཅིག་གིས་པར་བརྒྱབ་ཤག་དེ་1912་ཀྱི་ཟླ་བ་5་པའི་ཚེས་26་ལ་ཡར་གནང་ཤག་དེ་གནང་དུས་ག་རེ་ཟེར་ན་མན་ཇུ་གི་ད་ལྟ་དེ་དམག་མི་དེ་ཚོ་ཞིག་ད་བོད་ནས་རྦད་དེ་མཐར་སྐྲོད་བཏང་ཚར་རྒྱུ་རེད། རྒྱལ་བ་རིན་པོ་ཆེ་ལྷ་ས་ལ་ཕེབས་ཚར་རྒྱུ་རེད། ནས་བཀའ་ཤག་དེ་གནང་ཤག་ད་ནང་བཞིན་འདི་བོད་ཀྱི་ཤོག་དངུལ་ཞེས་པ་ཞྭ་སྒབ་པའི་རྒྱལ་རབས་ནང་ལས་འདི་གསུངས་པ་རེད། རྒྱལ་བ་རིན་པོ་ཆེ་ལྷ་སར་མ་ཕེབས་གོང་ནས་ཤོག་དངུལ་དང་པོ་འདི་ལྷ་ས་དགའ་ལྡན་ཕོ་བྲང་ཟེར་ད་ལྟ་འདི་བོད་གཞུང་དགའ་ལྡན་ཕོ་བྲང་ཟེར་བརྒྱབ་པ་འདི་ལྷ་ས་ནས་པར་བརྒྱབ་ཚར་ཤག་དེ་ནོར་ཡིན་ན་ག་རེ་ཡིན་ན་ཟེར་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ཡོད་རེད། ཡིན་རྒྱུ་བྱས་ན། རྒྱལ་བ་རིན་པོ་ཆེ་རྡོ་རྗེ་གླིང་དང་བཀའ་བློན་སྦུག་དེ་ཚོ་བཞུགས་ཡོད་རེད། དེ་ལས་བཀོད་མངགས་གནང་ནས་དེ་གའི་མན་ཇུ་རང་ལ་མན་ཇུ་གི་ཨམ་བན་དང་ཁོང་ཚོ་ལ་བསྟོད་སྨད་ཀྱི་ཆེད་དུ་བོད་པ་རང་གི་དགའ་ལྡན་ཕོ་བྲང་འཁོད་པའི་གི་དེ་ག་སོགས་རེད། ཤོག་དངུལ་དང་ཊམ་ཀ་ག་ས་འདི་སྦྲག་རྟགས་པར་སྐྲུན་གནང་ཡ་འདི་ཚོ་འགོ་བཙུགས་འདུག་ཨ། ད་བོད་གཞུང་གིས་1912ཟླ་བ་5་པའི་ཚེས་26་ཉིན་ཀ་གནང་པའི་གི་འདི་སྦྲག་རྟགས་ཀྱི་འདི་འགྲོ་སྟངས་འདི་ན་ཡང་ག་རེ་ལབ་འདུག་ཟེར་ན། འདི་སྦྲག་ཁང་ལྷ་ས་ལ་བཙུགས་ཤག་རྒྱལ་རྩེ། ཨ་ནི་ཕག་རི། མཛོ་མོ་ར། ད་ག་ནང་བཞིན་སྣ་དཀར་རྩེ། མལ་གྲོ་གུང་དཀར། ནག་ཆུ་ཁ། འོལ་ཁ། རྩེད་ཐང་། ཆབ་མདོ། ད་དོན་དག་སྙིང་པོ་དེ་འདྲས་ཀྱི་ས་ཁུལ་ཁག་མ་འདྲ་བ་29་ལ་ཡ་སྦྲག་ཁང་འདུག་ཨ་ནི་སྦྲག་ཁང་དེ་ཚོ་བརྒྱུད་ནས་དཔེ་ཆ་བཞག་པ་ན་འདི་བྱས་ཆོག་གི་འདུག་ཡི་གེ་སྤྱིར་བཏང་གི་ཡི་གེ་དེ་དེང་སང་ཡིན་ན་Registered Post ལབ་ཀྱི་རེད་པ། ད་ལྟ་དེབ་སྐྱེལ་བྱས་ནས་བཏང་ཡ། ད་ག་ནང་བཞིན་ད་ལྟ་འདི་ང་ཚོ་ཅ་ལག་དེ་འདྲ་བསྐུར་གྱི་ཡིན་ན་པར་སལ་ཟེར་ཞིག་པ། པར་སལ་དེ་འདྲ་བསྐུར་ཡ་དེ་འདྲ་ཡིན་བྱུང་ནས་འདི་བཀའ་རྒྱ་འདི་ནང་ལ་འདུག 1912་ནང་ལ་རེད། ད་བོད་པས་ཞེ་དྲག་བྱས་བཞག་འདུག་འདི་ཡིན་དུས་ཕྱིས་སུ་ཨ་ནི་འདི་ཏར་ཁང་ལས་ཁུངས་བཙུགས་པ་རེད། ཏར་ཁང་ལས་ཁུངས་བཙུགས་ཨ་ནི་འདི་མིང་འདི་ཡ་ད་སྦྲག་ཏར་ཁང་ཟེར་ནས་སྦྲག་ཏར་ལས་ཁུངས་ཟེར་འདི་བྱུང་བ་རེད། ད་འདི་བོད་ཀྱི་ལོ་རྒྱུས་ཐོག་ལ་ཡ་ཅིག་ག་སོགས་རེད། གསར་གཏོད་ཅིག་རེད། འདི་བོད་ནང་ཁུལ་ལ་ཡ་ཡིག་འགྲུལ་བྱེད་ཐུབ་ཡོད་མ་ཚད། ཨ་ནི་ད་ལྟ་ཕྱིས་སུ་ད་ང་ཚོས་ལྟ་བའི་ཁ་ཐུག་ལ་བོད་ཀྱི་དེ་སྦྲག་ཁང་འདི་བརྒྱུད་ནས་ཨ་རི་དང་ང་ཚོ་འདི་ང་བསྡད་ས་ཨོ་སི་ཁྲུ་ལི་ཡ་དང་འདི་རྒྱལ་ཁབ་མང་པོ་ལ་ཕར་ཡི་གེ་བཏང་ཐུབ་ཀྱི་འདུག་ཚུར་ཡི་གེ་སླེབས་ཐུབ་ཀྱི་འདུག་དེ་འདྲས་ཀྱི་ནུས་པ་ཐོན་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ད་གིན་གོང་དུ་ཞུས་པའི་ནང་བཞིན་བོད་པ་རང་གི་བོད་གངས་ལྗོངས་ཆབ་སྲིད་དབུ་བརྙེས་ལོ་ཟེར་འཁོད་བསྡད་པ་དང་། ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་འཁོད་བསྡད་པ། ཤོག་དངུལ་དང་དེ་ནས་གསེར་ཊམ་དང་དངུལ་ཊམ་དང་ཟངས་ཊམ་དང་དེ་འདྲས་དེ་ཚོ་མང་པོ་མང་པོ་ཞིག་བཏོན་པ་རེད་པ། དེ་ཡིན་དུས་དེ་ཚོ་དངུལ་ལོར་དེ་ཚོ་ད་གིན་གོང་དུ་ཞུས་པ་ནི་1911་ནང་ནས་ར་བཏོན་ཤག་དེ་རྡོ་རྗེ་གླིང་ནས་དེ་བྱས་པ་འདྲ། ད་དེ་ནས་ག་རེ་འདུག་ཟེར་ན། བོད་པ་རང་གི་ད་ལྟ་དེ་གྲྭ་ཕྱི་ལ་ཡ་ཕྱིས་སུ་ཡིན་ན་ང་ཚོ་ད་དངུལ་པར་རྒྱག་ས་ཆགས་པ་རེད། དང་པོ་གྲྭ་ཕྱི་ལ་བཟོ་གྲྭ་ཞིག་བཙུགས་པ་དེ་བོད་པའི་གི་དམག་གི་མེ་མདའ་དང་མདེའུ་བོད་པ་རང་གིས་བཟོ་ས་རེད་འདུག་བོད་ཀྱི་ས་ཆ་རང་ནས་བོད་པའི་དམག་དང་དམག་གི་མདེའུ་དང་ག་སོགས་རེད། མཚོན་ཆ་བཟོ་ཡག་ཐབས་ཤེས་གནང་། བཟོ་ཡག་གོ་རོ་བཟོས་བཞག་དེ་ཡིན་ནའི་དེ་སྤུས་ཚད་དེ་ཡག་པོ་ཞེ་དྲག་ཡོང་གི་ཡོད་མ་རེད་པ། ཕྱིས་སུ་ད་དེ་གློག་འཕྲུལ་ཁང་དེ་ཨ་ནི་ག་སོགས་རེད། དངུལ་པར་རྒྱག་ས་དང་དེ་མིན་གྱི་བཟོ་ལས་རིགས་གཅིག་བྱེད་ཡག་དེ་འདྲ་བྱུང་བ་རེད་པ། དེ་རེད་ཤག་དེ་ནས་གཞན་དག་ག་རེ་ཟེར་ན། དབྱིན་ཇིའི་ལུང་པ་ལ་ཡ་བོད་པའི་སྤུ་གུ་བཞི། ད་གློག་གི་ལས་ཀ་བྱེད་ཡ། གཏེར་ཁའི་ལས་ཀ་བྱེད་ཡ། དེ་ག་ནང་བཞིན་དམག་གི་ལས་ཀ་བྱེད་ཡ། འོ་དེ་འདྲ་བྱས་ནས་དེ་འདྲས་ཀྱི་སློབ་སྦྱོང་ལ་ཡ་བཏང་བ་རེད་པ། དེ་གཅིག་རེད། དེ་ནས་ད་གཞན་དག་གལ་ཆེ་གཅིག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ས་ཁུལ་མང་པོ་ལ་ཕེབས་ནས་ད་མང་ཚོགས་ཀྱི་བདེ་སྡུག་ལ་གལ་ཆེ་ཤོས་དེ་སྨན་བཅོས་དེ་ཡིན་པ་གཟིགས་ནས། དེ་ནས་སྨན་རྩིས་ཁང་། ལྷ་ས་སྨན་རྩིས་ཁང་དེ་བ་གསར་འཛུགས་གནང་། ཨ་ནི་སྨན་རྩིས་ཁང་གི་བརྒྱུད་ནས་རེད་པ། ལོ་རེ་ལ་བོད་པའི་སྤུ་གུ་གསར་པ་སྐྱེས་པ་ཉིད་དུ་ཚོ་ལ་ཡ། ད་ཕྱིས་སུ་ད་དེང་སང་ང་རང་ཚོ་བོད་གཞུང་གིས་གནང་གི་ཡོད་རེད་པ། མ་བུའི་གི་འཕྲོད་བསྟེན་ཟེར། ཨ་མ་དང་སྤུ་གུའི་གི་འཕྲོད་བསྟེན་དང་འབྲེལ་བའི་གི་ཕྱག་ལས་མང་པོ་ཞེ་དྲག་གནང་འདུག་པ། འོ་དེ་འཕྲོད་བསྟེན་ལ་ཕན་པ། ད་ག་ནང་བཞིན་འདི་ནི་ཞིང་ལས་ཐོག་ནས་བཤད་པ་ཡིན་ན། ས་ཞིང་སྟོང་པ་དེ་འདྲ་བྱུང་བ་ཡིན་ན། ས་ཞིང་སྟོང་པ་དེ་ཚོ་ལ་ཡ་ཨ་ནི་མི་ཉམས་མྱོང་ཅན་གྱིས་ཡང་བསྐྱར་ག་སོགས་ཞིང་ཁ་བཏབ་ནས་ཨ་ནི་ཚོད་ལྟ་བྱས་པ་ཡིན་ན་ལོ་གསུམ་རིང་ག་ཁྲལ་ཁྱོན་ནས་སྤྲད་དགོས་ཀྱི་མ་རེད། དེ་ནི་ ལོ་གསུམ་གྱི་རྗེས་ལ་ད་མུ་མཐུད་ནས་ཁོ་རང་ཞིང་ཁ་འདི་སྒང་ལ་ཞིང་ཁ་སྐྱེ་གི་ཡོད་པ་བྱས་ཁོ་རང་གིས་མུ་མཐུད་བཏབ་ཡ་ཡིན་ན། ཨ་ནི་ཞིང་ཁའི་གི་ཐོན་འབབ་ག་ཚོད་ཅིག་འདུག་བལྟས་ནས་ཨ་ནི་དེའི་ཚད་གཞི་ལ་བབས་ནས་ཁྲལ་འཇལ་ཡ་བཟོ་ཡ་རེད། ད་ག་ནང་བཞིན་འབྲོག་པ་འདྲ་བོ་ཞིག་ན་བོད་པའི་གི་འབྲོག་ལས་ཀྱི་འདི་རེད་པ། འབྲོག་ལས་ཀྱི་ཚོང་ད་གཙོ་བོ་དེ་དེ་དུས་རྒྱུགས་ཆེ་ཤོས་ཅིག་བལ་རེད་པ། བལ་ཚོང་ཕྱི་ལོགས་བཙོང་ཡ་དེ། བལ་ཚོང་དེ་མི་དེ་འདྲའི་ས་གནས་ས་གནས་སུ་ཕྱིན་ནས་འབྲོག་པ་ལ་གོང་ཁེ་པོ་ཁེ་པོ་སྤྲད་ནས་ཨ་ནི་ཁོང་ཚོའི་ལག་པ་ནས་ཉོས། དེ་ནི་དེ་ཀ་ལོན་སྦུག་དང་ག་རེ་དར་ཇི་ལིང་དེ་ཚོ་ལ་ཕར་འཁྱེར་ནས་རྒྱ་གར་ནང་ལ་ཁོ་རང་ཚོ་ཁེ་བཟང་ཟས་ནས་བཙོང་གི་ཡོད་རེད། བོད་པ་རང་ལ་ཡ་ཁེ་བཟང་ཞེ་དྲག་རག་གི་ཡོད་མ་རེད། དེ་ནི་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཀྱི་བལ་ལ་ཁེ་བཟང་ཟ་མཁན་དེ་འདྲའི་མང་ཡག་ཕྱིན་འདུག་ལོ་གསུམ་རིང་ག་ལ་འདི་གི་བལ་གྱི་ཚོང་གི་ལས་ཀ་དེ་སྤོམ་མདའ་ཚང་དེ་མི་ཚོང་པ་སྟོབས་ཆེན་པོ་ཞེ་པོ་ཅིག་རེད། ཁོང་ཚོ་ལ་ཡ་གན་རྒྱ་འདྲ་པོ་བྱས་ནས་དབྱིན་ཇིའི་སྐད་ལ་ཡིན་ན་ཀོན་ཊེག་འདྲ་པོ་ཞིག་ལབ་ཀྱི་རེད་པ། གན་རྒྱ་འདྲ་པོ་བྱས་ནས་ཁོང་ཚོ་བརྒྱུད་ནས་ཚོང་ཡ། བལ་ཉོ་ཆོག་དེ་ཚོ་ལ་ཨ་རི་དེ་ཚོ་ལ་ཡ་འབྲེལ་བ་གནང་ནས་ཁ་ཐུག་ཁོང་ཚོ་ལ་བཙོང་། ཁོང་ཚོས་ཕར་ཁེ་ལས་ཁང་ཚང་ལ་བཙོང་ནས་ཁེ་བཟང་ཆེན་པོ་རག་ཡག་ཐབས་ཤེས་གནང་འདུག་བ། ད་ག་ནང་བཞིན་འདི་ད་དེ་འདྲས་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་གནང་དུས་དཔེར་ན་དམག་འདྲ་བོ་ཡར་རྒྱས་བཏང་དང་འདི་ཚོ་ཡིན་དུས་དམག་མི་གྲངས་ཀ་སྤར་དུས་དེ་ཚོ་འགྲོ་སོང་ཞེ་པོ་ཆེན་པོ་རེད་པ། དེ་ཡིན་དུས་དེ་ཚོའི་ཆེད་དུ་ཁྲལ་བསྡུ་ཡ་རེད་པ། ཤོ་ཁྲལ་ཟེར་ནས་ཚོང་ཟོག་དེ་ཚོ་ལ་ཡ་ཁྲལ་རྒྱག་ཡག་གི་ལམ་ཁ་དེ་ཚོ་བཟོས་གནང་འདུག་བ། ད་ག་ནང་བཞིན་དཔེ་ཆ་བཞག་ན་ད་ལྟ་དབྱིན་ཇི་དང་བོད་བར་ལ་འབྲེལ་བ་ཡག་པོ་བྱུང་ནས་ཨ་ནི་དབྱིན་ཇི་རྒྱང་རྩེ་དང་དེ་ཚོ་ལ་ཡ་ཚོང་དོན་གྱི་སྤྱི་ཁྱབ་དེ་འདྲ་བསྐོས་ཡོང་དུས་བོད་པའི་གི་རྒྱང་རྩེའི་ནང་ལ་ཡ་རྒྱང་རྩེ་ཚོང་སྤྱི་ཟེར་བོད་པའི་གི་ཚོང་དོན་སྤྱི་ཁྱབ་བསྐོས། དེ་ནི་ཚོང་ལས་ལས་དོན་ལ་ལྟ་རྟོག་བྱེད་མཁན་འདྲ་བོ། ད་ག་ནང་བཞིན་གྲོ་མོ་དེ་ཚོ་བོད་པའི་གི་དངོས་ཟོག་མང་པོ་ཞེ་པོ་ཅིག་ད་རྒྱ་གར་ཕྱོགས་ལ་འགྲོ་སའི་འགག་སྒོ་འདྲ་བོ་ཆགས་ཀྱི་ཡོད་དུས་གྲོ་སྤྱི་གྲོ་མོའི་སྤྱི་ཁྱབ་བསྐོས་ནས་དེ་ནི་བལ་དང་དེ་ནི་སྤྱི་བཏང་གི་ཐོན་རྫས་དེ་ཚོ་བཏང་པ་མ་གཏོགས་ཅིག་བོད་པའི་གི་ཅིག་ག་སོགས་རེད། གླ་རྩི་དང་འབྲོང་གི་ཁྲག་ར་དང་ད་དེ་ལ་སོགས་པའི་གི་སྨན་རྫས་རྩ་ཆེན་པོ་འདི་འདྲས་ཕྱི་ལོགས་ལ་བཙོང་ཡ་བཀག་འགོག་བྱེད་ཡ། འོ་དེ་འདྲས་ཀྱི་ད་རྩ་བའི་རྒྱལ་བ་རིན་པོ་ཆེ་གང་ལྟར་དགུང་ལོ་ཁྱོན་བསྡོམས་དགུང་ལོ་58བཞུགས་པ་རེད། ཨ་ནི་58ནས་དེ་ནི་དགུང་ལོ་20ལ་མ་ཕེབས་བར་ལ་ནི་ད་སློབ་སྦྱོང་དང་དེ་འདྲ་རང་ལ་ཡ། དེ་རེད། དེ་ནས་ནི་ལོ་8ལྷག་8་འགོར་ཞིག་དེ་སོག་པོ་དང་རྒྱ་ནག་དང་རྒྱ་གར་དེ་འདྲ་ལ་ཕེབས་རྒྱུ་ཁེལ་བ་རེད། ད་དངོས་སུ་ཆབ་སྲིད་ཀྱི་འགན་བཞེས་ཕྱག་ལས་གནང་ཡ་འདི་1913ནས་ཨ་ནི་1933། ལོ་20ཟེར་བ། 20དེའི་ནང་ད་ངས་གོང་དུ་ཞུས་པ་དེ་ད་མཚོན་ཙམ་རེད། ད་དེ་འདི་གས་ད་ང་ཚོ་ཆོས་ཕྱོགས་མ་ཡིན་པའི་གནས་ཚུལ་འདྲ་བོ་ཞུ་བ་དེ་ནི་ཆོས་ཕྱོགས་དང་འདི་འདྲ་མཚོན་པའི་ལོ་20དེའི་ནང་གནང་པ་དེ་ཞེ་པོ་ཤུགས་ཆེན་པོ་རེད། དེ་ཡིན་དུས་བསམ་གྱིས་མི་ཁྱབ་པ་རེད་ཤག་བསམ་གྱི་འདུག་ད་ངས་ད་ལྟ་མང་པོ་ཅིག་ལས་ཡོད་ཀྱི་རེད་བསམ་གྱི་འདུག་ད་དཔེར་ན་ཆོས་ཕྱོགས་འདྲ་པོ་དེ་ཚོ་ནང་བཤད་པ་ཡིན་ན་ངས་ད་ལྟ་ཏག་ཏག་དྲན་གྱི་མི་འདུག་སྟེ། བོད་ཀྱི་ད་ཆོས་ཕྱོགས་རང་རེད་དེ། ས་དེ་ཚོའི་ག་སོགས་རེད། བཅུད་དང་ལྡན་པ་ད་ག་ནང་བཞིན་ཆར་ཆུ་དུས་སུ་བབས་ཡ་དོན་དག་ལ་ཡ་དེ་ས་བཅུད་བུམ་སྒྲུབ་ཟེར་ཡ་རོ། དེ་ནི་ད་ག་ནང་བཞིན་གྱི་དགོན་པ་དེ་ཚོའི་གི་ཁྲིམས་དང་སྒྲིག་གཞི་ཏག་ཏག་ཡོང་ཡ་ཆེད་དུ་པ་དེ་སྒྲིག་འཛུགས་དམ་པོ་བཟོས་གནང་ཡ་སོགས་རོ། དགེ་བཤེས་དེ་ཚོ་སློབ་སྦྱོང་མེད་པ་ལ་དགེ་བཤེས་ཀྱི་མཚན་གནས་རག་ཡ་དེ་འདྲ་ཁྱོན་ནས་འགྲོ་ས་མེད་པ་བཟོས་གནང་ཡ་སོགས་རོ། ད་ག་ནང་བཞིན་ལྷ་སྲུང་བསྟེན་ཕྱོགས་ཐོག་ལ་ཡ་དཔེར་ན་དོལ་རྒྱལ་སོགས་རོ་དེ་ཚོ་ལ་ཡ་དམ་དྲག་ཤུགས་ཆེན་པོ་གནང་ཡ་སོགས་རོ། ད་དེ་འདྲ་ཞེ་པོ་མང་པོ་གནང་ཡོད་རོ། ད་ག་ནང་བཞིན་ད་གིན་ངས་ཞུ་ཡ་ལས་པ་ཅིག་ལ་ཡ་དཔེར་ན་ཅིག་ལས་ཁུངས་ཁོ་རང་གསར་པ་བཙུགས་བཞག་པ་མི་གསོ་ལས་ཁུངས་ཟེར་ཞིག་བཙུགས་ཡོད་རེད། ཡིན་རྒྱུ་བྱས་ན་མི་རྩ་དང་སོ་ནམ་ལས་ཁུངས། ཕྱིས་སུ་སོ་ནམ་ལས་ཁུངས་ཟེར་གྱི་ཡོད་རེད། ད་གཙོ་བོ་དེ་མི་ལོ་རེ་ལ་ཡ་མི་སྤུ་གུ་གསར་པ་སྐྱེས་པ་ག་ཚོད་ཡོད་མེད་དེ་ཚོ་གྲངས་ཐོ་ལེན་མཁན། ཨ་ནི་ད་ག་ནང་བཞིན་སོ་ནམ་ད་ལྟ་ཞིང་ལས་ད་གིན་གོང་དུ་ཞུས་པ་ནང་བཞིན་ས་ཆ་སྟོང་པ་དེ་ཚོར་ཞིང་ལས་ད་བྱེད་འདོད་ཡོད་པ་ཡིན་ན་ལོ་གསུམ་པ་རྗེས་ལ་ཡ་ཨ་ནི་ཁྲལ་དེ་ཚོ་ག་འདྲ་རྒྱག་དགོས་ཡོད་མེད་དེ་འདྲས་ཀྱི་ལས་ཀ་བྱེད་མཁན་གྱི་སོ་ནམ་ལས་ཁུངས་དེ་འདྲས་བཙུགས་པ་རེད། ད་ག་ནང་བཞིན་བོད་པ་ཇ་ལ་དགའ་པོ་ཡིན་པ་ཇ་ཚང་མ་རྒྱ་ནག་དང་རྒྱ་གར་དེ་ཚོ་ནས་ཉོ་གི་ཡོད་དུས་བོད་པ་རང་གིས་བཏབ་ན་ཡག་པོ་འདུག་དགོངས་ནས་དེ་ནི་དེ་བོད་ལ་ཡ་ཇ་བཏབ་ཡག་གི་ཚོད་ལྟ་དེ་འདྲས་གནང་ཡོད་རེད། དེ་ཡིན་དུས་ད་དེ་གང་ཅིའི་ཐོག་ལ་ཧང་སང་ཡ་རེད། དེ་བསམ་གྱིས་མི་ཁྱབ་པ་རེད། ལགས་སོ་རྒན་ལགས། ཨ་ནི་དེ་རྗེས་ནས་ཡང་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གིས་ཅིག་གསར་གཏོད་དང་དེ་འདྲའི་མང་པོ་ཞིག་གནང་རེད། དེ་ལ་ཡང་དེ་འདྲའི་ལ་ཅིག་ལམ་ལྷོང་ཡོང་བ་ཆེད་དུ་ལ་ཡང་དཀའ་ངལ་དང་དེ་འདྲའི་མང་པོ་ཅིག་བྱུང་འདུག་དཔེར་ན་རྒྱལ་རྩེ་སློབ་གྲྭ་འདྲ་བོ་བཙུགས་པ་ཡིན་ན་ཡང་དེ་ལོ་གསུམ་གཅིག་ནས་དེ་སྒོ་རྒྱག་དགོས་ཁེལ་ཡ་དང་ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་གནང་ན་ད་ལྟ་ང་ཚོ་སྲིད་དོན་རྒྱལ་རབས་དང་ད་ལྟ་ཉེ་བའི་བོད་ཀྱི་ག་རེ་ཉེ་བའི་བོད་ཀྱི་སྲིད་དོན་ལོ་རྒྱུས་དང་ལྷ་སའི་དགེ་སློང་དེ་འདྲའི་གི་དེ་ཚོ་ཕྱག་དེབ་ནང་ལ་ཡང་དེ་ཚོ་ཅིག་མང་པོ་ཞིག་བཀོད་ཡོང་གི་འདུག་ངས་གཅིག་འདི་ཞུ་བཀའ་འདྲི་ཅིག་ཞུ་འདོད་བྱུང་སོང་། སྤྱི་ལོ་1913གྱི་ཟླ་དང་པོའི་ཚེས་11ཉིན་ལ་ཨ་ནི་བོད་སོག་རང་བཙན་ཆིངས་ཡིག་ལ་དེ་བཞག་འདུག་དེ་གནད་འགག་ག་འདྲ་ཆགས་ཡོད་ན། ཨ་ནི་རྗེས་ལ་ད་གོ་ཡ་བྱས་ན་རྒན་ལགས་ཕ་གི་ལ་སོག་པོ་ལ་ཕེབས་དེ་ཚོ་སྒང་ལ་ཡང་ཅིག་ལོ་100འཁོར་བ་དང་དེ་འདྲའི་གི་སྲུང་བརྩི་ཞུ་ཡ་དང་དེ་འདྲའི་བྱུང་འདུག་ལབ་ཀྱི་འདུག་ཨ་ནི་ཡང་ཅིག་ང་ཚོ་གི་ཕྱག་དེབ་མང་པོ་ཅིག་ནང་ལྟ་བ་ཡིན་པ་ཡིན་ན་ད་གང་ལྟར་ཅིག་ཆིངས་ཡིག་དེ་གི་ད་གང་ལྟར་འགོ་བརྗོད་འདི་རང་ནས་ཨ་ནི་ང་ཚོ་གི་ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་གི་ངོས་ལེན་བྱེད་མ་ཐུབ་ཡ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཆགས་དེ་གལ་སྲིད་ངོས་ལེན་བྱས་པ་ཡིན་པ་ཡིན་ན་ང་ཚོ་གི་ད་གང་ལྟར་སྤྱི་ལོ་1951ལོ་ལ་ཨ་ནི་ད་གང་ལྟར་ཅིག་བོད་རྒྱ་དོན་ཚན་17ཅིག་བཞག་ཡོད་ར། ཆིངས་ཡིག་དོན་ཚན་17། གྲོས་མཐུན་དོན་ཚན་17འདི། དེ་ཚོ་གི་ཅིག་རྩ་མེད་འགྲོ་ལ་དེ་འདྲའི་གི་ཡོང་གི་འདུག་དེ་ཚོ་སྒང་ལ་ད་གང་ལྟར་དེབ་ནང་ཀློག་པ་ཙམ་མ་ཡིན་པ་རྒན་ལགས་ཕ་གི་ལ་ཕེབས་བྱས་དེ་ཚོ་ཚང་མའི་གནད་དོན་སྒང་ལ་དེ་ཚོ་སྒང་ལ་རྒན་ལགས་སྒང་ནས་ཅིག་བསམ་བློ་བཏང་སྟངས་འདྲ་བོ་དང་དགོངས་པ་བཞེས་སྟངས་ག་འདྲ་འདྲ་བོ་ཞིག་ཡོང་གི་འདུག་ལགས་རེད། ད་དང་པོ་དེ་ད་གིན་ཁྱེད་རང་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་འདྲ་ཞིག་བོད་ནང་བསྒྱུར་བཅོས་གནང་དེ་ནས་ཡང་མང་པོ་ཞིག་ལམ་ལྷོང་བྱུང་མེད་པ་ཟེར་དེ་དངོས་གནས་རེད། ཆབ་སྲིད་ཀྱི་ལས་ཀ་ཟེར་མཁན་དེའི་ནང་ལ་ཡ་གནད་དོན་ཁ་ཤས་ལ་ཆབ་སྲིད་ཀྱི་དབུ་ཁྲིད་མི་གཅིག་གཉིས་དབང་ཆ་ཡོད་རྒྱུ་གཅིག་གཉིས་ཀྱི་གོ་རྟོགས་སད་ན་འདིས་ལམ་སང་འགྱུར་བ་བཏང་ཐུབ་ཡ་དེ་འདྲ་གཅིག་ཡོང་གི་འདུག་རིགས་གཅིག་དེ་གང་གི་དབུ་ཁྲིད་དེ་གི་གནད་འགག་ཆ་ཚང་མཁྱེན་ནས་འོ་དེ་གས་ཀྱི་གནད་འགག་དེ་ཤེས་ཀྱི་མེད་ན་ཨ་ནི་གང་དེ་མཁྱེན་པ་དེ་གི་གང་ཡང་ཕན་མ་ཐོགས་མཁན་བཟོ་འདྲ་ཆགས་ཡ་དེ་འདྲ་ཡོང་གི་འདུག་ད་དཔེ་ཆ་བཞག་ན་ད་གིན་དམག་གི་སྐོར་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཐོག་མ་ནས་འདི་གཟིགས་ཡོད་རེད། དེ་ནི་སྐུ་ཚེ་མཐའ་མ་སླེབས་པའི་སྐབས་དུ་ཆོས་ཁྲིད་ཞལ་གདམས་ནང་ལ་གསུང་གནང་ཡ་ཡོད་ན་མེད་ན་འདི་དམག་བརྟན་པོ་དམག་ཤུགས་ཆེན་པོ་དགོས་རེད་ཟེར་འདི་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་དམག་འདི་ཡར་རྒྱས་བཏང་ཡག་གི་དགོངས་པ་བཞེས་དུས། འདི་ནི་དམག་ཕོགས་དེ་འཕར་དགོས་ཀྱི་རེད་བ། དེ་ཁྲལ་འཕར་དགོས་ཀྱི་རེད་བ། ཁྲལ་འཕར་དུས། དེ་ནི་ཁྲལ་བསྡུ་སའི་གི་བླ་བྲང་ཆེན་པོ་དེ་ཚོ། སྐུ་དྲག་ཆེན་པོ་དེ་ཚོ། དེ་ནི་གཞིས་ཀ་ཆེན་པོ་ཡོད་བསྡད་པ་དེ་ཚོ་ཚང་མ་དགའ་གི་མི་འདུག་བ། དགའ་གི་མ་རེད་པ། ཁོང་ཚོ་ག་རེ་ཟེར་ན་ཁྲལ་ཁོང་ཚོའི་རྩ་ནས་བསྡུ་འགྲོ་གི་ཡོད་དུས་དེ་ནི་འདི་ལ་མ་དགའ་བ་བྱེད་ཀྱི་འདུག་བ། འདི་ཡིན་དུས་དཔེ་ཆ་བཞག་པ་ཡིན་ན། པཎ་ཆེན་རིན་པོ་ཆེ་དང་འགལ་ཟླ་ཆགས་ནས་ཐ་ན་པཎ་ཆེན་རིན་པོ་ཆེ་ཐ་ན་རྒྱ་ནག་ལ་ཕེབས། རྒྱ་ནག་ལ་གྲོངས་དགོས་རྒྱུ་མཚན་ཐུག་ཡ་གཅིག་དེ། ཁྲལ་དེ་ཚོ་འཕར་དུས་བཀྲ་ཤིས་ལྷུན་པོ་ལ་ཁྲལ་གྱི་བཞི་ཟུར་གཅིག་སྤྲད་དགོས་ཡ་ཆགས། འདི་ཆེ་དྲགས་ཤག་ཟེར་ནས། འདི་འདྲའི་ཐོག་ནས་གནས་ཚུལ་བྱས་ནས་འདི་ནི་གནས་ཚུལ་དཔེ་ཆེན་པོ་ཆགས་རེད་བ། འདི་ནི་རྒྱལ་བ་རིན་པོ་ཆེའི་ཐུགས་ལ་ཡོད་པ་ནང་བཞིན་གྱི་ལས་ཀ་མང་པོ་གྲུབ་ཡོད་མ་རེད། ད་ག་ནང་བཞིན་ཕྱི་ལོགས་ཀྱི་ད་སློབ་སྦྱོང་ལམ་ལུགས་མང་པོ་ཅིག་གསར་དུ་ངོ་སྤྲོད་བྱས་ཡོང་པའི་སྐབས་དུ་ལ། འདི་ནི་འདི་ཚོ་དབྱིན་ཇིའི་ལུགས་སྲོལ་རེད། འདི་ཚོ་དར་སྤེལ་ཕྱིན་ན་སངས་རྒྱས་ཀྱི་བསྟན་པ་ལ་གནོད་ཀྱི་རེད་ཟེར་དེ་འདྲས་ཙམ་བཤད་ནས་ནི་བཀག་པ། ད་གཞན་པ་ཕར་བཞག་ནས་འདི་ནི་མ་ད་སྤོ་ལོ་རྒྱག་ཡ་འདྲ་བོ་བྱས་ན་རོ། རྐང་རྩེད་སྤོ་ལོ་རྩེ་ཡ་འདྲ་བོ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་ལ་རྡོག་རྒྱག་གཞུ་དགོས་རེད་ཟེར་ནས་བཀག་ཡ་ཟེར་ན་འདི་འདྲས་ཡོང་གི་ཡོད་རོ་ད། འོ་འདི་རེད། ད་འདི་འཕྲོས་བཤད་འདྲ་བོ་བྱས་ཀྱང་འདི་གསུང་དུས། ད་བོད་སོག་གི་ཆིངས་ཡིག་འདི་སྐོར་ལ་ཡ། རྒྱལ་བ་རིན་པོ་ཆེ་ག་འདྲས་གནང་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་1912ལོ་ལ་རྒྱ་གར་ནས་བོད་ལ་ཕེབས་སའི་ལམ་ཁ་ལ། རྒྱ་གར་ནས་མ་ཐོན་གོང་ནས་རེད། ད་ལྟ་འདི་སོག་པོ་རྡོ་རྗེ་དབྱིབས་ལ་ཡ་རྒྱལ་བ་རིན་པོ་ཆེ་ཕྱག་བྲིས་ཤིག་གནང་རེད། ཕྱག་བྲིས་གནང་པ་འདི་རྒྱལ་བ་རིན་པོ་ཆེ་གསུང་འབུམ་ནང་ཡོད་རེད། གབ་ཚིག་འདྲ་པོ་ཅིག་རེད། འདི་ཕག་རི་ལ་ཡ་འཛོམས་དགོས། ང་གཉིས་གྲོས་བསྡུར་གཏིང་རིང་པོ་བྱེད་དགོས་ས། རྒྱལ་བ་རིན་པོ་ཆེ་རྣམ་པ་ཚོ་འདི་རྒྱལ་བ་རིན་པོ་ཆེ་གསུང་འབུམ་ནང་གི་གསུང་འབུམ་གསུང་ཐོར་བུ་འདི་ནང་གཟིགས་ན་ཚིགས་བཅད་སྙན་ངག་དེ་ཡོད་རེད། ཚིགས་བཅད་རེད། གབ་ཚིག་རེད། ཡག་པོ་ཅིག་མ་ཉན་འདི་ཁོ་ན་གཉིས་ཕག་རི་ལ་འཛོམས་ཡག་ཡིན་པའི་སྐད་ཆ་ཡིན་པ་ཞིག་ཧ་གོ་གི་མ་རེད། འདི་འདྲའི་ནང་རྡོ་རྗེ་དབྱིག་པས་འདི་གོ་ནས་ཨ་ནི་ས་པ་སོག་ཡུལ་ནས་ཡོང་ནས་ཕག་རི་ལ་ཁོ་རང་སྔོན་ལ་གནས་ནས་སྒུག་བཞུགས་རེད། འདི་རྒྱལ་བ་རིན་པོ་ཆེའི་རྣམ་ཐར་ནང་ལ་ཡོད་རེད། དེ་ནི་སོག་ཡུལ་ཐོར་གོད་ནས་ཨ་ནི་མཚན་ཞབས་རྡོ་རྗེ་དབྱིབས་ངོ་ལས་མཆོག་ཨ་ནི་དེ་ལ་ཡ་བ་དེ་བྱ་བྲལ་སྟོན་མོ་དང་ཨ་ནི་གསུང་གླེང་ཞིག་སྐྱེལ་གནང་ཟེར་དེ་འདྲ་ཡོད་རེད། དོན་དག་སྙིང་པོ་ཁོ་རང་གཉིས་ཕལ་ཆེར་བདུན་ཕྲག་གཅིག་ཙམ་ཞིག་གྲོས་བསྡུར་གནང་ཡོད་རེད། གྲོས་བསྡུར་གནང་ནས་འདི་ནི་དང་པོ་ཕག་རི་དེ་ནས་ད་ལྟ་བསམ་སྡིངས་ལ་སྤྱན་འདྲེན་གནང་། འདི་ནས་ཕྱག་བྲིས་སོག་པོའི་གི་ཆོས་སྲིད་གཉིས་ཀྱི་བདག་པོ་ཁལ་ཁ་རྗེ་བཙུན་དམ་པ་ལ་ཕྱག་བྲིས་དང་ཕྱག་རྟགས་གནང་ཡོད་རེད། འདི་ནི་ཨུ་རུ་སུའི་གོང་མ་ཛར་ལ་ཕྱག་བྲིས་ཕྱག་རྟགས་གནང་ཡོད་རེད། འདི་ནི་རྡོ་རྗེ་དབྱིབས་ཁོ་རང་བོད་ཀྱི་སྐུ་ཚབ་ལ་བསྐོ་བཞག་གི་ལག་འཁྱེར་གནང་ཡོད་རེད་ད། འདི་ནི་སོག་པོ་དང་ཨུ་རུ་སུ་ལ་ཡ་གྲོས་མོལ་བྱེད་ཆོག་གི། ད་འདི་གི་ནང་ནས་འདི་ཁལ་ཁ་རྗེ་བཙུན་དམ་པ་ལ་གནང་བའི་གི་ཕྱག་བྲིས་ཕྱག་རྟགས་དེ་ཚོ་ང་ཚོ་ད་ལྟ་རག་གི་ཡོད་མ་རེད། འདི་ནི་ཨུ་རུ་སུ་གོང་མ་ཛར་ལ་གནང་བའི་གི་ཕྱག་བྲིས་དེ་ཚོ་ད་ལྟ་རྙེད་ཀྱི་ཡོད་རེད། ཕྱག་བྲིས་དེ་ཚོའི་ནང་ལ་འདི་ཕྱག་བྲིས་རིགས་གཅིག་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་པར་བསྐྱོན་ཡོད་རེད། དེ་ནི་འདི་ཚོའི་ནང་ལ་རྡོ་རྗེ་དབྱིབས་དེ་བོད་ཀྱི་སྐུ་ཚབ་ལ་བསྐོས་པ་ཡིན་པ་འདི་གསལ་པོ་ཡོད་རེད། འདིའི་ནང་ལ་གཅིག་ག་རེ་གསལ་ཡོད་རེད་ཟེར་ན། བོད་རང་བཙན། བོད་རྒྱལ་ཁང་རང་བཙན་གསལ་བསྒྲགས་འཕྲལ་དུ་བགྱིད་སེམས་ཆེ་རུང་ཟེར་ཡོད་རེད། བོད་རྒྱལ་ཁང་དེ་ར་ག་བཏགས་རྒྱ་ལ་ར་ག་བཏགས་རྒ་དེ་རྒྱ་ལ་རྒྱ་ལ་ཁ་ང་ཁང་། རྒྱལ་ཁབ་ཁང་བ་སོང་མ་རེད། ཀིང་ཌོམ་ཟེར་ཕལ་ཆེར་བསྒྱུར་ན་འགྲིག་གི་ཡོད་པ་འདྲ། འདི་རང་བཙན་གྱི་གསལ་བསྒྲགས་འདི་ལམ་སང་བྱེད་ཡག་གི་འདོད་པ་ཞེ་དྲག་ཆེན་པོ་ཡོད། ཡོད་དེ་ལས་དབྱིན་ཇིས་དེ་འདི་བ་འགོག་རྐྱེན་བྱེད་མ་ངེས་དྲན་གྱི་འདུག་ཟེར་འདི་ཡོད་རེད་དེ། དབྱིན་ཇི་ད་ཁ་རེད་ཚར་རེད། དོན་དག་སྙིང་པོ་དེ་ནི་རྡོ་རྗེ་དབྱིབས་ལ་དེ་འདྲའི་དབང་ཆ་ཞིག་སྤྲད་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་1913་ལོའི་གི་ནང་ལ་ཡ་ད་ལྟ་འདི་ཚིག་རང་བྱས་ན་འདིར་བོད་སོག་བསྟན་ལ་གཅིག་གྱུར་གྱི་ཆིངས་ཡིག་ཟེར། བསྟན་པ་དང་ལ་རྒྱ། བསྟན་པ་དང་ལ་རྒྱ་གཅིག་གྱུར་གྱི་ཆིངས་ཡིག་ཟེར། ཆིངས་ཡིག་གི་ནང་དོན་འདི་གཙོ་བོ་དེ་སོག་པོའི་ངོས་ནས་བོད་རང་བཙན་ཡིན་པ་ངོས་འཛིན་བྱེད་ཡ། བོད་པའི་ངོས་ནས་སོག་པོ་དེ་རང་བཙན་ཡིན་པ་ངོས་ལེན་བྱེད་ཡ། དེ་ངོས་ལེན་བྱས་པའི་ཐོག་ནས་མ་འོངས་པ་ཆབ་སྲིད་དང་། ཚོང་ལས་དང་། དཔལ་འབྱོར་དང་ལ་སོགས་པའི་ཐོག་ལ་ཡ་རེད་བ། ཤེས་ཡོན་དང་ལ་སོགས་པའི་ཐོག་ལ་ཕན་ཚུན་ག་རེ་ག་རེ་གནང་དགོས་ཡོད་མེད་ད་དེ་གཙོ་བོ་རེད། གཙོ་བོ་དེ་རང་བཙན་ཡིན་པ་ངོས་འཛིན་བྱས་པ་དེ་རེད། ནང་དོན་དེ་རེད། བཞག་ས་དེ་སོག་པོའི་རྒྱལ་ས་འདི་ཨུ་ལན་བཱ་ཏོར་ལ་རེད། བཞག་མཁན་དེ་སོག་པོའི་ཕྱོགས་ནས་སོག་པོའི་བློན་ཆེན་གནད་ཡོད་དབང་ཆ་ཆ་ཚང་ཡོད་པ་དེ་གའི་ཚང་དེ་བོད་པའི་ཕྱོགས་ནས་རྡོ་རྗེ་དབྱིབས་གཅིག་པོ་མ་རེད། བོད་པའི་གི་བོད་པ་རང་གཞན་པ་གཉིས་གསུམ་ཅིག་ཡོད་རེད་དེ་ནང་ལ། དེ་ཡིན་དུས་ཆིངས་ཡིག་ཚད་དང་ལྡན་པ་རེད། ད་ཆིངས་ཡིག་འདི་ལ་བཤད་སྟངས་མང་པོ་ཡོང་ཡ་རྒྱུ་མཚན་ག་རེ་ཟེར་ན། དང་པོ་དེ་ཆིངས་ཡིག་འདི་འདྲ་བཞག་ཡོད་པ་འདི་བོད་པའི་ངོས་ནས་རྒྱུན་རིང་པོ་གསང་བ་བྱེད་དགོས་བྱུང་བ་རེད། དཔེ་ཆ་བཞག་པ་ཡིན་ན། སིམ་ལ་ལ་ཡ་1914་ལོ་ལ་རེད་བ། དེ་སོག་པོ་ལ་བཞག་ཆིངས་ཡིག་དེ་1913་ལོ་རེད་བ། 1914་ལ་སིམ་ལ་ལ་ཆིངས་ཡིག་བཞག་པའི་སྐབས་དུ་ལ། སོག་པོ་ལ་ཆིངས་ཡིག་དེ་འདྲ་བཞག་ཡོད་པ་ཅིག་དབྱིན་ཇིས་གོ་གི་ཡོད་རེད། དབྱིན་ཇིས་འདི་རྩད་གཅོད་བྱས་ནས་རེད་པས་ཟེར་དུས་བོད་པས་ཡོད་མ་རེད། མེད་ཟེར་གི་ཡོད་རེད། ཨ་ནི་རྡོ་རྗེ་དབྱིབས་ཀྱིས་ཁོ་རང་རྦད་དེ་སྐུ་ཚབ་ཡིན་ཟེར་བ་གསལ་བསྒྲགས་མང་པོ་བྱས་ཤག་ཨ་ནི་ང་ཚོ་བོད་པའི་གི་ལུགས་སྲོལ་རེད་བ། ཡི་གེ་བྲིས་དུས་མི་སུ་ལ་ཐུག་ནའི་ལས་ཨ་ནི་ང་ཚོ་བོད་པ་ལ་གང་ཐུབ་ཅི་ཐུབ་ཀྱིས་ཅིག་རོགས་རམ་སྐྱབས་འཇུག་གནང་རོགས་བྱེད་ཟེར་བྲིས་ཀྱི་ཡོད་བ། ཁྱེད་རང་ལ་ཡི་གེ་བྲིས་དུས་ང་ཚོས་འདི་འདྲ་བྲིས་ཀྱི་མི་འདུག་བས། རྡོ་རྗེ་དབྱིབས་ལས་འདི་འདྲའི་རང་བྲིས་རུང་དང་བསྐོ་བཞག་འདི་འདྲ་བྱས་ཡོད་མ་རེད། ད་བོད་པས་འདི་འདྲ་བཤད་ཀྱི་རེད་བ། འོ་དེ་འདྲའི་ལབ་བྱས་ནས་ཨ་ནི་དབྱིན་ཇིའི་ཡི་གེ་མང་པོ་ཅིག་ནང་ལ་ཕལ་ཆེར་བོད་པས་འདི་ཆིངས་ཡིག་འདི་འདྲ་བཞག་ཡོད་ས་མ་རེད་ཟེར་ཡ་རེད་བ། བཞག་མཁན་འདི་མི་འདི་ཨ་ནི་རྡོ་རྗེ་ཡི་ཨུ་རུ་སུའི་མི་ཅིག་རེད་ཟེར། བོད་པའི་ཚབ་བྱས་ནས་ག་འདྲ་བཞག་གི་རེད་དེ་འདྲ་བྲིས་ཡོད་རེད། ཨུ་རུ་སུའི་མི་རེད་དེ་ལས་རྡོ་རྗེ་དབྱིབས་ལ་ཡ་བོད་པའི་གོ་ས་ཡོད་རེད། མཁན་ཆེན་གོ་ས་ཡོད་རེད། མཚན་ཞབས་གོ་ས་ཡོད་རེད། བོད་པའི་གི་བསྐོ་བཞག་རང་གནང་བ་རེད། འདི་ད་ག་ནང་བཞིན་ཆིངས་ཡིག་བཞག་མཁན་འདི་རྡོ་རྗེ་གཅིག་པོ་མ་རེད། བོད་པའི་ཕྱོགས་ནས་མི་ད་ལྟ་འདི་ནང་ལ་ཡ་མི་སྣ་ཁ་ཤས་ཡོད་རེད། བོད་པ་རང་། ད་འདི་གས་ད་སྔོན་མ་སྔོན་མ་གི་རྙོག་དྲ། ད་དེང་སང་རྙོག་དྲ་གསར་པ་ཅིག་ག་རེ་སླེབས་ཡོད་རེད་ཟེར་ན། འདི་སྔོན་མ་ང་ཚོ་ཆིངས་ཡིག་ངོ་མ་དེ་མཐོང་གི་ཡོད་མ་རེད། དེང་སང་ང་ཚོ་ཆིངས་ཡིག་ ངོ་མ་ད་ཐོན་ཡོང་པའི་ཁ་ཐུག་ལ་ཡ། ཨ་ནི་འདི་ད་ལྟ་ཁྱེད་རང་གི་སྐྱོར་ཡག་ཚིག་དེ་རེད། བོད་དང་ད་སོག་པོ་གཉིས་མན་ཇུའི་དབང་འོག་ནས་ཐོན་ས་ཟེར། དེ་ཚིག་དེ་སླེབས་ཀྱི་ཡོད་རེད། ཚིག་དེ་སླེབས་དུས་ཨ་ནི་ང་ཚོས་ག་རེ་ལབ་དགོས་རེད་ཟེར་ན། དཔེར་ན་རྒྱལ་བ་རིན་པོ་ཆེ་གི་ཆུ་གླང་རྩ་ཚིག་དེ་ཚོའི་ནང་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་ཅིག་ད་ལྟ་བར་ལ་བོད་ཀྱི་མངའ་དབང་གཞན་པ་ལ་ཤོར་མེད་པ། མན་ཇུ་དང་བོད་བར་གྱི་འབྲེལ་བ་དེ་མཆོད་ཡོན་གྱི་འབྲེལ་བ་ཡིན་མ་གཏོགས་གཅིག་འོག་གཅིག་གི་འབྲེལ་བ་མེད། འདི་རེད་པ། ད་ཆིངས་ཡིག་འདིའི་ནང་ལ་བོད་དང་སོག་པོ་གཉིས་མན་ཇུའི་མངའ་འོག་ནས་ཐོན་ཟེར་བའི་སྐབས་དུ་དེ་གོང་ལ་ཡིན་པ་འདྲ་པོ་ཆགས་ཡག་གི་ཉེན་ཁ་ཡོད་རེད་པ། དེའི་ཆ་ནས་འདིའི་ཚིག་འདི་ལ་དེང་སང་འདི་ག་སོ་རེད། ད་དགའ་བོ་བྱེད་ཀྱི་ཡོད་མ་རེད། ད་ཡིན་ན་ངའི་བསམ་པ་འདི་གནས་ཚུལ་འདྲ་པོ་ཁ་ཤས་ཡོད་རེད་བསམ་གྱི་འདུག་ཆ་ཚང་ད་ངས་ད་ལྟ་ཞུ་དགོས་མི་འདུག་ད་གནད་འགག་གཅིག་དེ་ག་རེ་ཟེར་ན། དང་པོ་དེ་རྒྱལ་བ་སྐུ་ཕྲེང་13པ་གི་སྐུ་ངོ་མས་ཕྱག་བྲིས་ཕྱག་རྟགས་གནང་པ་དེ་ཚོའི་ནང་ལ། ད་རྒྱལ་བ་རིན་པོ་ཆེ་དངོས་གནས་གནད་འགག་ཆ་ཚང་མཁྱེན་མཁན་ཞིག་རེད་པ། གནད་འགག་ཆ་ཚང་མཁྱེན་མཁན་ཞིག་ཡིན་དུས། དཔེ་ཆབ་སྲིད་ཐོག་ལ་ཡ་ག་སོ་རེད། ཚིག་ཐེར་ཆ་མེད་བསྡད་པ། ཏག་ཏག་ཏག་དགོངས་པ་བཞེས་སོང་འགྲོ་བསྡད་མཁན་འདི་མང་པོ་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་འདི་སྐུ་ངལ་འདི་ཡོད་ས་རེད། བོད་ནང་ལ་ཡི་གེ་འབྲི་ཤེས་མཁན། ཡི་གེ་མཁས་པ། ཚིག་སྦྱོར་མཁས་པ། སྙན་ངག་མཁས་པ་ཞུ་ཡོད་རེད། དེ་ལས་ཆབ་སྲིད་གནད་འགག་མ་ཤེས་དུས་རྒྱལ་བ་རིན་པོ་ཆེ་གཅིག་གསུངས་ཡོད་ན་ལས་གསུངས་པ་འདི་ཕ་གིའི་ཚིག་ནང་ལ་ཕ་གིའི་ཏག་ཏག་གནད་འགག་མ་ཐོན་མཁན་དེ་འདྲ་མང་པོ་ཡོང་གི་ཡོད་པ་འདྲ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་བོད་དུ་དགུང་ལོ་མཐོ་པོ་སླེབས་ནས་ལས་རྩེ་ཕོ་བྲང་དང་ནོར་བུ་གླིང་ཁ་ལ་དཔེ་དེ་ཡི་གེ་རང་སྐུ་ངོ་མས་བྲིས་གནང་ནས་རྒྱུན་རིང་པོ་བཞུགས་པ་རེད་ཟེར་ན། དཔེ་དེ་ཞེ་ས་མ་ཞུས་ནས་སྐུ་སྟོད་ཞིག་དང་མར་སྒུར་སྒུར་ཆགས་ཡོད་རེད་ཟེར་འདུག་ཡི་གེ་བྲིས་བྲིས་དང་མ་བྲིས་བྲིས་གནང་། ག་རེ་ཟེར་ན་ཕྱག་བྲིས་ཞབས་ཕྱི་ཞུ་མཁན་དེ་ཚོས་ཆབ་སྲིད་གནད་འགག་མཁྱེན་གྱི་མེད་དུས། དགོངས་པའི་ནང་ལ་ཡོད་བསྡད་པའི་ཚིག་ཏག་ཏག་ཕ་གིར་སླེབས་ཐུབ་ཀྱི་མེད་དུས། ད་སོ་སོས་བྲིས་གནང་ན་ཡག་གི་རེད་པ། དེ་ཡིན་དུས་ད་རྡོ་རྗེ་དབྱིབས་ག་འདྲས་ཅིག་རེད་ཟེར་ན། རྡོ་རྗེ་དབྱིབས་བོད་པ་ལ་ཤ་ཚ་ཞེ་པོ་ཡོད་རྒྱུ་ཅིག་རེད། ཡིན་ནའི་དེ་འདྲའི་རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་ཟིན་མཚམས་ཅིག་ཡོད་རེད་པ། དེ་འདྲའི་ཞིབ་ཅིང་ཕྲ་བ་ཤེས་ཀྱི་ཡོད་ས་མ་རེད་པ། དེ་ཡིན་དུས་ཆིངས་ཡིག་ཕ་གིའི་ནང་ལ་ཡ། ད་བོད་རང་བཙན་གྱི་ངོས་ལེན་གྱི་གཅིག་པུ་གསལ་བསྒྲགས་བྱུང་ན་འགྲིག་གི་རེད་བསམ། འདི་རྒྱལ་ཁང་ནས་ཐོན་ཟེར་འདི་འགྲིག་གི་ཡོད་དམ་མེད་དེ། འདི་གནད་འགག་དེ་མ་མཁྱེན་ནས་ཚིག་དེ་ཤོར་བ་འདྲ་བསམ། ངས་དེ་བསམ་ཚུལ་གཅིག་དེ་ཡིན། ད་དེ་ཁོ་ང་ཚོ་དཔྱད་ཞིབ་བྱེད་མཁན་ང་ཚོ་དེ་རེད་པ། ཕྱོགས་གཞན་པ་གཅིག་ནས། མན་ཇུའི་དབང་འོག་ནས་ཐོན་ཟེར་བའི་སྐབས་དུས་ལ། རྒྱལ་ཁབ་ཀྱི་བདག་དབང་ཆ་ཚང་ཤོར་བའི་གི་དེ་འདྲས་ཀྱི་གོ་བ་ལེན་དགོས་མ་རེད་པ། མན་ཇུའི་གི་དབང་ཆ་བོད་ལ་སླེབས་ནས་རྒྱལ་བ་རིན་པོ་ཆེ་ལྷ་ས་ལ་བཞུགས་མ་ཐུབ་ནས། འདི་ནི་རྒྱ་གར་ལ་ཡ་ཕེབས་དགོས་བྱུང་བ་རེད། མན་ཇུའི་གི་དབང་ཡོད་བཤད་ནས་ཐ་ན་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཟེར་ཡ་གི་མཚན་གནས་ཁོ་རང་མེད་པ་བཟོས་པ་ཡིན་ཟེར་ནས་ཁོང་ཚོས་གསལ་བསྒྲགས་བྱས་པ་རེད་པ། དབང་ཆ་སླེབས་ཡོད་རེད། རྒྱལ་ཁབ་ཤོར་ཡོད་མ་རེད། སྲིད་གཞུང་ཕ་གིར་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་དབང་ཆ་འདི་རྦད་མ་དེ་འོག་ནས་རྦད་ཐོན་ཡིན། དེ་འདྲའི་ཁྱོན་ནས་སྔོན་མ་གི་འབྲེལ་བ་རྙོག་དྲ་ཚ་བོ་དེ་མེད་ཟེར་ནས། དེ་འདྲའི་ཅིག་ནང་ལ་འགྲེལ་བཤད་བརྒྱབ་ན་ཡང་འགྲིག་གི་རེད་པ། རེད་ལགས། ད་དེ་ནས་ད་གནད་འགག་ཡོད་ན་མེད་ན་གཅིག་དེ་འདི་གལ་ཆེ་ཤོས་དེ་ཆིངས་ཡིག་དེ་འདྲའི་གཅིག་དེ་དང་པོ་བོད་དང་བོད་གནའ་སྔ་མོ་ནས་རེད་པ། གནས་སྟངས་འདྲ་པོ་ཡིན་བསྡད་པ། དཔེར་ན་བོད་འདྲ་པོ་ཅིག་ཡིན་ན་ཆོས་རྒྱལ་སྲོང་བཙན་ནས་ཅིག་ཁྲི་རལ་པ་ཅན་དེ་ཚོའི་བར་ལ་རྦད་དེ་འཛམ་བུ་གླིང་ནང་རྦད་དེ་དབང་ཤུགས་ཞེ་པོ་ཆེན་པོ་ཡོད་བསྡད་པའི་རྒྱལ་ཁབ་ཅིག་མཐའ་མ་དུས་ཚོད་དེ་ལ་སླེབས་དུས་གནས་སྟངས་ཐབས་སྐྱོ་བོ་ཞིག་ལ་ཆགས་བསྡད་ཡོད་རེད། སོག་པོ་འདྲ་པོ་ཅིག་ན་ཇིང་གིས་ཁཱན་དུས་ཚོད་ནས་རྦད་འཛམ་བུ་གླིང་ལ་དབང་བསྒྱུར་ནས་དུས་ཚོད་དེ་ལ་སླེབས་དུས་བོད་ནང་བཞིན་སྡུག་པོ་མྱངས་མཁན་ཆགས་ཡོད་རེད། དུས་ཚོད་དེ་ལ་སླེབས་དུས་སོག་པོ་ལ་ཕྱི་སོག་ནང་སོག་ཟེར་དབྱེ་བ་གཉིས་བྱས་ནས་རེད་པ། དེ་དུམ་བུ་གཉིས་ལ་བཏང་ནས་སྡུག་པོ་མྱངས་དེར་བོད་ལ་བོད་ཕྱི་མ་དང་ནང་མ་ཟེར་དབྱེ་བ་བྱས་ནས་འབྲི་ཆུ་ཤར་རྒྱབ་ཕར་རྒྱབ་ཚུར་རྒྱབ་ཀྱི་དབྱེ་བ་བྱས་ནས་གནས་སྟངས་འདི་འདྲའི་འདྲ་བོ་གཉིས་ཡོད་དེ། ཆོས་དང་རིག་གཞུང་གི་འབྲེལ་བ་གཏིང་ཟབ་པོ་ཡོད་དེ། དེ་གཉིས་གཉིས་ཨ་ནི་གཉན་འཕྲང་ཅན་གྱི་དུས་ཚོད་ཅིག་ག་མཉམ་དུ་འཛོམས་ནས་ཨ་ནི་ཕན་ཚུན་རང་བཙན་ཡིན་པའི་གི་གསལ་བསྒྲགས་བྱས་པ་འདི་ཞེ་པོ་རེད། སོག་པོ་འདྲ་པོ་ཅིག་ཡིན་ན་དེ་དུས་རྒྱལ་ཁབ་གཞན་དག་མང་པོས་ཁོང་ཚོ་དེ་ཡི་རང་བཙན་རྒྱལ་ཁབ་ཡིན་པ་ཁས་ལེན་གྱི་ཡོད་མ་རེད། ཁོང་ཚོ་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད་བྱས་མ་རེད། དེ་ཡིན་དུས་ཁོ་རང་ཚོའི་ལོ་རྒྱུས་ཐོག་ལ་ཁོང་ཚོ་རང་བཙན་ཡིན་པའི་གི་རྒྱལ་ཁབ་ངོས་འཛིན་བྱེད་མཁན་དང་པོ་དེ་བསྟན་ཤོག་ཟེར་ན་ཕལ་ཆེར་བོད་པ་བྱེད་དགོས་རེད། དེ་འདྲའི་གནད་འགག་བྱེད་དགོས་རེད། བོད་པ་ལ་དེ་བས་ཀྱང་རེད། ད་དེའི་ད་དུང་ནུས་པ་ག་རེ་ཐོན་ཡོད་རེད། རེད་པ། དེ་ཆིངས་ཡིག་འདི་ད་ག་བཞག་ནས་ཕ་གི་སྦས་བཞག་ནས་ཨ་ནི་ནུས་པ་མ་ཐོན་པ་དེ་འདྲ་རེད་པས་ཟེར་ན་འདྲ་མ་རེད། ནུས་པ་ག་འདྲ་ཐོན་ཡོད་རེད་ཟེར་ན། ཆིངས་ཡིག་དེ་འདྲ་བཞག་པའི་གི་གནས་ཚུལ་འདི་རྒྱལ་སྤྱིའི་ནང་ལ་གསར་འགྱུར་དེ་ཚོ་ནང་ལ་ཐོན་ནས། ཐོན་པ་ད་ག་དབྱིན་ཇི་པས་འདྲོགས་ནས་བོད་པ་ལ་ཡ་རོགས་པ་བྱས་ནས་ད་ལྟ་འདི་སིམ་ལའི་ཆིངས་ཡིག་བཞག་ཡ་ཐོག་ལ་ཡ་ཤུགས་རྒྱག་ཡ། དབྱིན་ཇི་འགུལ་སྐྱོད་རྒྱག་ཡ་གཙོ་བོ་དེ་བོད་པས་སོག་པོ་དང་ཆིངས་ཡིག་བཞག་འདིའི་འོག་ནས་ཨུ་རུ་སུས་བོད་ལ་ལག་པ་འཆང་ས་རེད་བསམ་དབྱིན་ཇི་ཞེད་ནས། ཨ་ནི་སིམ་ལའི་ཆིངས་ཡིག་དེ་ཐོག་ལ་ཡ་དབྱིན་ཇིས་འབད་བརྩོན་ཞིག་འཁྱེར་བ། རྒྱ་ནག་འདྲ་བོ་ཅིག་ཡིན་པའི་གནས་ལས་བོད་དང་འདྲ་མཉམ་གྱི་ཐོག་ནས་སིམ་ལ་ལ་གྲོས་བསྡུར་དང་ཆིངས་ཡིག་བཞག་ཡག་གི་འདོད་པ་ཡོད་མ་རེད་ཁོང་ཚོས། ཡིན་ན་ཡང་སོག་པོ་དང་ཆིངས་ཡིག་དེ་འདྲའི་བཞག་ཡོད་པ། བོད་དང་ཨུ་རུ་སུ་འབྲེལ་བ་ཡོད་བསྡད་པ། བོད་དང་དབྱིན་ཇི་འབྲེལ་བ་ཡོད་པ་འདི་གས་མཐོང་ཡོང་པའི་ཁ་ཐུག་ལ། ཨ་ནི་འདིའི་ཤུགས་འཐེན་ནས། ཤུགས་རྐྱེན་འདིའི་འོག་ནས་ཨ་ནི་ཁོང་ཚོ་སིམ་ལ་ལ་མ་འགྲོ་ཀ་མེད་བྱུང་བ། དེ་ཡིན་དུས། སོག་པོ་ལ་བཞག་པའི་ཆིངས་ཡིག་སོག་པོ་དང་མཉམ་དུ་བཞག་པའི་ཆིངས་ཡིག་འདི་ད་གའི་རྗེས་དང་ལོ་རྗེས་མ་ད་ག་རང་ལ་བོད་ཐོག་ལ་ཕན་ཐོགས་ཡོད་བསྡད་པའི་ནུས་པ་ཐོན་བསྡད། ལགས་སོ་རྒན་ལགས། འདི་གཅིག་ནི་ང་ཚོ་གལ་ཆེན་པོ་གཅིག་འདི་ཆགས། 1913་གྱི་ཟླ་2་པའི་ཚེས་13་ཉིན་ལ་ཨ་ནི་ཆུ་གླང་རྩ་ཚིག་ཆེན་པོ་ལབ་ཡ་གི་དོན་ཚན་ལྔ་གཅིག་གསལ་བསྒྲགས་གནང་ཡ་དེ་འདི་གཅིག་ཡོང་གི་འདུག་ད་གང་ལྟར་གཅིག་དོན་ཚན་དང་པོ་དང་གཉིས་པ་དེ་ཆོས་ཕྱོགས་ཀྱི་གནད་དོན་གཅིག་ཡིན་པ་བཅས་ངོས་འཛིན་གནང་ཡོང་གི་འདུག་ཨ་ནི་དོན་ཚན་གསུམ་པ་དེ་ད་གང་ལྟར་འཛིན་སྐྱོང་གི་ཁྲིམས་དོན། འཛིན་སྐྱོང་གནང་ཚུལ་དང་། དོན་ཚན་བཞི་པ་དེ་ཆབ་སྲིད་ཀྱི་གནད་དོན། ཨ་ནི་ད་དོན་ཚན་ལྔ་པ་དེ་དཔལ་འབྱོར་གྱི་བསྒྱུར་བཅོས། དེ་འདྲའི་ལ་གཉིས་ཀྱི་ཡོང་གི་འདུག་ཨ་ནི་ང་ཚོ་ཡོངས་གྲགས་སུ་ད་གང་ལྟར་རང་བཙན་བསྒྲགས་གཏམ་ལ་དེ་འདྲའི་ཞིག་གི་ཡོང་གི་འདུག་ཨ་ནི་ད་གང་ལྟར་བོད་ཀྱི་མཁས་པ་དང་དེ་ཚོ་གི་ནང་ལོགས་ལ་འདི་སྒང་ལ་དགོངས་ཚུལ་དང་གཟིགས་སྟངས་དེ་མ་འདྲ་བ་ཁ་ཤས་ཅིག་ཡོང་གི་འདུག་རྒན་ལགས་ངོས་ནས་ད་ཆུ་གླང་རྩ་ཚིག་ཆེན་པོ་འདི་གི་གནད་དོན་འདི་ཚོ་དང་རྩ་ཚིག་འདི་ཚོའི་ཐོག་ལ་ངོས་འཛིན་གནང་སྟངས་དང་དེ་ཚོའི་ཐོག་ལ་ཅིག་ངོ་སྤྲོད་འདྲ་བོ་ཅིག་ག་འདྲ་ཞིག་གནང་གི་ཡོད། ངོས་འཛིན་འདྲ་བོ་ག་འདྲ་ཞིག་གནང་གི་ཡོད་ན། ཆུ་གླང་རྩ་ཚིག་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ད་གིན་ངས་གོང་དུ་ཞུས་པ་ནང་བཞིན། ཕག་རི་ལ་ཡ་རྡོ་རྗེ་དབྱིབས་དང་རྒྱལ་བ་རིན་པོ་ཆེ་སྤྱན་འདྲེན་གནང་། འདི་ནི་ཡང་འབྲོག་བསམ་སྡིངས་ལ་མུ་མཐུད་སྤྱན་འདྲེན་གནང་། འདི་ནས་གནང་བའི་གི་གོང་མ་རྫ་ལ་གནང་བའི་ཕྱག་བྲིས་ནང་ལ་བོད་རང་བཙན་གྱི་གསལ་བསྒྲགས་འཕྲལ་དུ་བྱེད་ཡག་གི་བསམ་བློ་ཡོད་ཟེར་ནས་ད་ཞེ་ས་མ་ཞུས་ནས་རྒྱལ་བ་རིན་པོ་ཆེ་ཨུ་རུ་སུའི་གོང་མ་རྫ་ལ་དེ་འདྲ་གསུངས་ཡོད་རེད་པ། དེ་གསུངས་ནས་ད་གའི་རྗེས་ལ་རེད་པ། ད་ལྟ་ཁྱེད་རང་གསུངས་པའི་གི་སོག་ཡུལ་ལ་ཡ་བོད་སོག་གཏན་ལ་ཕབ་རྒྱུ་གི་ཆིངས་ཡིག་དེ་བཞག་པ་རེད་པ། ཕན་ཚུན་རང་བཙན་ངོས་འཛིན་གྱི་ཆིངས་ཡིག་ཨ་ནི་དེ་གའི་རྗེས་ཀྱི་ཟླ་བ་གཅིག་ཕྱིན་མ་ཕྱིན་ད་དེ་དེ་རེད་པ། 1913་གྱི་བོད་ཟླ་དང་པོའི་གི་སྤྱི་ཟླ་2་པའི་ཚེས་13་འཁེལ་གྱི་ཡོད་རེད། ཕལ་ཆེར་བོད་ཟླ་དང་པོའི་ཚེས་8་ཡིན་བསམ་སོང་། ལོ་གསར་བོད་ཟླ་དང་པོའི་ཚེས་8་རེད་ཤག་ལགས། ལོ་གསར་ཚེས་པ་8། ལོ་གསར་ཚེས་པ་8་ཟེར་དུས་ད་རྒྱལ་བ་རིན་པོ་ཆེ་གིས་དེ་ཞེ་པོ་ཅིག་དགོངས་པ་བཞེས་ནས་རྟེན་འབྲེལ་འདྲ་བོ་ཅིག་བསྒྲིགས་གནང་རེད་པ། སྤྱིར་བཏང་སྒྲུང་འདྲ་བོ་དང་གློག་བརྙན་འདྲ་བོ་ཅིག་བཟོ་མཁན་ཡིན་ན་འདི་ལ་གནད་འགག་ཞེ་པོ་ཡོད་རེད། ག་རེ་ཟེར་ན། གསལ་བསྒྲགས་དེ་གནང་ཡག་ལ་ཡ་རྒྱལ་བ་རིན་པོ་ཆེ་དཔེར་ན་རྒྱ་གར་ནས་ཐོན་ནས་རེད་པ། ཕ་གི་ལྷ་ས་ལ་ལོ་གསར་ཚེས་པ་8་ལ་ཕ་གིར་སླེབས་ཡག་ཁོ་རང་ལ་སྐུ་ངལ་ཞེ་པོ་བྱུང་བ་རེད། ད་གིན་གོང་དུ་ཞུས་ཡིན་པ། རྒྱ་མིའི་དམག་མི་དེ་ཚོ་ལྷ་ས་ནས་འགྲོ་རོགས་མ་བྱས་ནས་ཕུད་མ་ཐུབ་ནས་མང་པོ་འགོར་རེད་པ། གང་ལྟར་ད་དུས་ཚོད་དེ་འདྲ་ཅིག་ལ་ཟླ་བ་གཅིག་གོང་ལ། ཟླ་བ་ཁ་ཤས་གོང་ལ་རྫ་ལ་དེ་གསལ་བསྒྲགས་གནང་འདོད་ཡོད་སོང་། ད་གའི་རྗེས་ལ་ཡ་སོག་ཡུལ་ལ་ཡ་རང་བཙན་གྱི་ཆིངས་ཡིག་བཞག་ད་གའི་རྗེས་ཀྱི་ཟླ་བ་གཅིག་བོད་ཟླ་དང་པོའི་ཚེས་8། ལོ་གསར་ཚེས་པ་8་ཉིན་ཀ་དེ་ལ་ད་རྟེན་འབྲེལ་ཞུ་རྩིས་ནས་དེ་ཆུ་གླང་རྩ་ཚིག་དེ་གནང་རེད། ཆུ་གླང་རྩ་ཚིག་གོང་དེ་ལ་ཡོན་ཧྲི་ཁའེ་རྒྱ་ནག་གི་སྐབས་དེ་དུས་ཀྱི་ག་སུ་རེད། གཙོ་འཛིན་འདྲ་བོ་ཟེར་གྱི་མ་རེད་པས། འགོ་ཁྲིད་རེད། ཁོ་རང་གིས་རྒྱལ་བ་རིན་པོ་ཆེ་གི་གོ་གནས་བསྐྱར་གསོ་བྱས་པ་ཡིན་ཟེར་ཕྱག་བྲིས་ཤིག་ཕུལ་རེད། དེ་ལ་རྒྱལ་བ་རིན་པོ་ཆེས་ཕར་ལན་ཞིག་ཕུལ་ཡོད་རེད། ལན་དེ་ད་ལྟ་དེ་སྦེལ་གྱི་དེབ་ནང་ལ་ཡོད་རེད། ག་རེ་གསུངས་རེད་ཟེར་ན། ང་རང་དེ་ཆོས་སྲིད། ང་རང་ལུང་པ་ལ་ང་རང་གི་ཆོས་སྲིད་གཉིས་ཀྱི་འགན་དབང་ཆ་ཚང་ལོ་ལག་བསྟར་བྱེད་བཞིན་པ་ཡིན། དེ་ཡིན་དུས་ཨ་ནི་འདི་ཁྱེད་རང་གི་འདི་ག་རེ། ད་ག་སོ་རེ་མཚན་གནས་སྤྲད་ཡ་སོགས་དེ་འདྲ་འདི་དགོས་མཁོ་མེད་ཟེར་ནས་གསུངས་པ་རེད་པ། དེ་འདི་ཁ་ཐུག་རེད་པ། དེ་ཁ་གཏད་ཁོ་རང་ལ་ཁ་ཐུག་ང་ཚོ་འབྲེལ་བ་མེད་ད། དེ་ཁྱེད་རང་དང་ང་ཚོའི་དེ་བར་དུ་དེ་སྤྱི་བོ་གཅིག་འདྲ་བའི་འབྲེལ་བ་མེད་ད་ཟེར་དེ་གསལ་བསྒྲགས་གནང་བ་བརྩི་གི་ཡོད་རེད་པ། ད་དེ་ད་ལྟའི་འདི་བོད་ནང་ཁུལ་ལ་ཡ། ཕྱིས་སུ་བོད་པ་ཚོས་ཀྱི་རང་བཙན་གསལ་བསྒྲགས་ཡིན་པ་བརྩི་ཡ་རྒྱུ་མཚན་འདི་ དང་པོ་དེ་ལ་ཚིག་འགོ་བཙུགས་ས་དེ། འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བཀའ་ལུང་། འགོ་དང་པོ་དེ། ཚིག་དང་པོ་འགོ་བཙུགས་ས་ཞིག་ཡོད་རེད་པ། འདི་ཞུ་གནད་འགག་བརྩི་དགོས་རེད། འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བཀའ་ལུང་། དེའི་གོང་དུ་བ་ཡིན་ན་ཅིག་གནམ་བསྐོས་གོང་མ་ཟེར་མཁན་རེད་པ། ད་ཅིག་འཇམ་དབྱངས་གོང་མ་ཟེར་མཁན་དེ་འདྲའི་མང་པོ་ཡོང་གི་ཡོད་རེད་པ། དེ་འདྲ་ཁྱོན་ནས་བེད་སྤྱོད་བཏང་ཡ་མ་རེད། དེ་ན་འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བཀའ་ལུང་། ཚིག་དེ་ག་ནས་བྱུང་བ་རེད་ཟེར་ན། ད་གིན་གོང་དུ་ཞུས་སོང་། རྒྱལ་བ་རིན་པོ་ཆེ་སྔོན་མ་དབྱིན་ཇིའི་བཙན་འཛུལ་སླེབས་ནས་སོག་ཡུལ་ལ་ཕེབས། དེ་ནས་རྒྱ་ནག་ལ་ཕེབས། དེ་ནས་བོད་ལ་ཡང་བསྐྱར་ཕེབས་ནས་བོད་མི་མང་གིས་གསེར་ཐང་ཆེན་མོ་ཅིག་ཕུལ་བ་རེད། འོ་གསེར་ཐང་ཆེན་མོ་དེ་གི་ཁ་ཡིག་ལ་འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བཀའ་ལུང་ཡོད་རེད། བོད་མི་མང་གིས་ཕུལ་བའི་གི་ཚིག་འདི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཆུ་གླང་རྩ་ཚིག་འདིའི་ནང་ལ་འཁྱེར་ཡོང་ནས་འགོ་བཙུགས་ས་དེ་འདི་རེད། དེ་གནད་འགག་འདི་རེད། གཉིས་པ་དེ་འདི་གསལ་བསྒྲགས་གནང་ས་འདི་བོད་ཆོལ་ཁ་གསུམ་གྱི་ཁྱབ་ཁོངས་ལ་ཡོད་པའི་ཁོ་རང་གང་ཐད་ཀར་ཡོད་རེད། ཨ་ནི་རྟེན་གྱི་ཆ་ནས་སེར་མོ་བ་དང་སྐྱ་བོ། གནས་བབ་ཆ་ནས་དྲག་ཞན་བར་མ། རེད་པ། གནས་བབ་ཐོག་ནས་དྲག་ཞན་བར་མ། ཡོངས་སུ་རྫོགས་པ་ལ་བསྡོ་བ། བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་མི་མང་ལ་འདི་བཀའ་བཏང་གི་ཡོད། དེ་ནས་བརྗོད་དོན་སྙིང་པོ་སྔོན་གླེང་འདྲ་བོ་ག་རེ་ཟེར་ན། དེ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བཟུང་ཨ་ནི་སྲིད་དབང་འདི་བོད་པ་རང་གིས་བསྐྱངས་ནས་ཡོང་བསྡད་པ། བོད་དང་མན་ཇུའི་བར་གྱི་འབྲེལ་བ་དེ་ཕན་ཚུན་སྐྱོང་རེས་མཆོད་ཡོན་གྱི་འབྲེལ་བ་མ་གཏོགས་སྤྱི་ཁོག་གཅིག་ཏུ་འགྱུར་ཡག་གི་འབྲེལ་བ་མེད། ཡིན་ནའི་བར་ལམ་ཁོང་ཚོས་ཀྱི་ག་རེ་ག་རེ་བྱས་ཡོད། ད་ད་ལྟ་ག་རེ་བྱེད་ཀྱི་ཡོད་མེད། ད་ད་གིན་ཁྱེད་རང་གསུང་ཡག་ད་རེད། ཤེས་ཡོན་ཐོག་ལ་ག་རེ་གནང་དགོས་ཡོད་མེད། དེ་ག་ནང་བཞིན་གཞུང་ཞབས་ཀྱི་མང་ཚོགས་ཞབས་ཞུ་སྒྲུབ་སྟངས་ཐོག་ལ་ག་རེ་གནང་དགོས་ཡོད་མེད། གཞན་དག་ད་ལྟ་འདི་ངས་ཏག་ཏག་དྲན་གྱི་མི་འདུག་ཚིག་ཤེས་ཡོན་དགོན་པ་དང་འདི་ཚོའི་སྐོར་ལ་ཡོད་པ། ད་ག་ནང་བཞིན་འདི་ཞིང་ལས་ཐོན་འབབ་དེ་ཚོའི་སྐོར་ལ་ད་གིན་ག་རེ། འདི་དོན་ཚན་ཁྲལ་མ་དགོས་རེད། རེད། འདི་དོན་ཚན་ལྔ་པ་དེ་རེད། འོ་དེ་འདྲ་བྱས་ནས་དོན་ཚན་ལྔ་གསུངས་གནང་ཡོད་རེད་པ། འོ་འདི་རེད། ད་འདི་ཁ་ཐུག་ང་ཚོས་ག་རེ་ཟེར་ན་རང་བཙན་གྱི་གསལ་བསྒྲགས་ཟེར་རོ་དེ་འདྲ། ཁོ་རང་གང་ལས་གོ་ནོར་ད་ལྟ་ང་ཚོ་འཛམ་བུ་གླིང་ནང་ལ་ང་ཚོ་Declaration of Independence ལབ་པའི་སྐབས་དུ་ལ་སང་ཨ་མི་རི་ཀའི་གི་རང་བཙན་གསལ་བསྒྲགས་དང་འདྲ་བོ་ཞིག་གོ་ལེན་རེད་པ། འདི་ང་ཚོ་དབྱིན་ཇིའི་འོག་ནས་རང་བཙན་བྱེད་ཡ་ཡིན་ཟེར་ཡ་རུ་གཞན་པ་ཅིག་འོག་ནས་ཕར་ཐོན་པ་ཡིན་ཟེར་གོ་གི་ཡོད་རེད་པ། འདི་འདྲའི་བཟོ་འདྲ་བྱས་ནས་ང་ཚོའི་འདི་རྒྱ་མིའི་འོག་ནས་ཐོན་པ་ཡིན་ཟེར་ཡ་གི་གསལ་བསྒྲགས་བཟོ་འདྲ་ཅིག་འདི་འདྲའི་གོ་ལེན་འདི་འདྲའི་མ་རེད། འདི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་གནའ་སྔ་མོ་ནས་ག་འདྲ་ཡིན་པ་དེ་མ་གསལ་བོ་ཡང་བསྐྱར་གསལ་པོ་བཟོས་པའི་བཟོ་འདྲ་ཅིག་ཡིན་དུས། དེང་སང་ཁ་ཤས་ཀྱིས་བོད་རང་བཙན་བསྐྱར་ནན་གྱི་གསལ་བསྒྲགས་ཟེར་གྱི་འདུག་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་མགོ་ཐ་ཡ་ལས་བོད་ཀྱི་མངའ་དབང་རེད་བདག་དབང་བསྐྱར་ནན་གྱི་གསལ་བསྒྲགས་ཞེས་བཅའ་ཁྲིམས་རིན་པོ་ཆེའི་སྐོར་ལ་ཚིག་འདི་བེད་སྤྱོད་བཏང་ཡོད་རེད། ད་ག་ནང་བཞིན་ང་ཚོ་འདི་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བའི་གི་སྙན་ཞུ་དེ་ཚོའི་སྔོན་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པའི་གི་ཕུལ་བའི་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བའི་གི་དེ་ཚོའི་ནང་ལས་ཡིག་ཆ་དེ་ལུང་དྲངས་ཡོད་རེད། ད་ག་ནང་བཞིན་ད་ལྟ་ནོར་བུ་གླིང་ག་ནས་བརྩམས་གནང་བའི་གི་རྒྱལ་བ་སྐུ་ཕྲེང་13་པའི་རྣམ་ཐར་དེ་ཚོའི་ནང་ལས་ད་ལྟ་འདི་རང་བཙན་གྱི་གསལ་བསྒྲགས་ཡིན་པ་རང་བྱས་ནས་བཀོད་ཡོད་རེད། འདི་རང་བཙན་གྱི་གསལ་བསྒྲགས་ཡིན་སྟངས་འདི་འོ་དེ་ད་གིན་རྒྱབ་ལྗོངས་གོང་དུ་ཞུས་པ་དེ་རེད། གཅིག་ནས་རྒྱལ་བ་རིན་པོ་ཆེ་གིས་རང་བཙན་གསལ་བསྒྲགས་འཕྲལ་དུ་གནང་འདོད་ཡོད་ཟེར་ནས་གསུངས་པ། རང་བཙན་ངོས་འཛིན་གྱི་ཆིངས་ཡིག་རྒྱལ་ཁབ་གཞན་པ་དང་བཞག་པ། ད་ག་རྗེས་ལ་ཡང་བོད་ལ་ཕེབས་པ་དང་ལོ་གསར་ཚེས་པ་8་ལ་གསལ་བསྒྲགས་དེ་གནང་དུས་ད་དེ་དོན་གྱི་རང་བཙན་གྱི་གསལ་བསྒྲགས་ཡིན་སྟངས་འོ་དེ་འདྲ་རེད། ཡིན་ནའི་ད་རྒན་ལགས་འདི་ནང་ནས་གོ་ཡ་གཙོ་བོ་འདི་ད་དོན་ཚན་བཞི་པ་འདི་གོ་གི་ཡོད་ས་རེད་པས། ད་ང་ཚོ་གི་ཚིག་གྲོགས་ཤིག་རྡོག་རྡོག་གྲོགས་ཤིག་ལེན་པ་ན་ད་ལྟ་རང་ས་རང་སྲུང་གི་ལས་དོན་ལ་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་དང་ཁུར་ལེན་བྱེད་དགོས་པ་དང་། ཨ་ནི་བོད་ནང་སོ་ཉུལ་དང་དེ་འདྲས་ཀྱི་གནད་དོན་བྱུང་མཚམས་ལ་ང་ཚོ་བོད་གཞུང་ལ་དེ་འདྲས་བྱེད་དགོས་རེད་ལབ་ཡ་དེ་གཙོ་བོ་དེ་ང་ཚོ་ཁ་སང་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་ད་ལྟ་ཁོང་གིས་བཀའ་སློབ་གནང་དུས་ད་གཙོ་བོ་དེ་ང་ཚོ་དོན་ཚན་བཞི་པ་དེ་ལ་གཙོ་བོ་དེ་ལ་ཅིག་བཞག་དགོས་ཡ་གི་དེ་འདྲས་ཀྱི་གནད་དོན་ཅིག་གསུངས་འདུག་དེ་འདྲས་ཤིག་ཡིན་ན། ངས་ནི་འདི་གོང་གི་ཡི་གེ་ད་གིན་གོང་དུ་ཞུས་སོང་། ངས་དང་པོ་འདི་ལ་འཕགས་པའི་ཡུལ་ནས་སངས་རྒྱས་ཀྱི་བཀའ་ལུང་ཟེར་ཚིག་འདི་ག་ནས་བྱུང་ཡོད་མེད་གཅིག་འདི་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ཁུངས་འདི་བ་དེ་ཚིག་བརྗོད་དེ་ཡོང་ཁུངས་དེ་བོད་མི་མང་། ཡིན་པ། དེ་ནས་ཨ་ནི་ཡིན་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བྱས་ད་ལྟ་བར་གྱི་ཆབ་སྲིད་གནས་སྟངས་ནང་ལ་རྒྱ་ནག་མན་ཇུ་དང་བོད་བར་གྱི་འབྲེལ་བ་དེ་ངོ་བོ་ག་རེ་ཡིན་པ། ཡི་གེ་སྔོན་གླེང་འདྲ་བོ་ཞིག་འདུག་འདིའི་སྒང་དེ་ལ། རེད་རེད་གི་ལགས། དེ་ནས་རྩ་ཚིག་དེ་གནང་སའི་ཁྱབ་ཁོངས་འདི། ཁྱབ་ཁོངས་འདི་དཔེར་ན་དབུས་གཙང་གཅིག་པོ་དང་ཨ་ནི་ལ་གཞུང་ཞབས་ཁ་ཤས་དེ་དང་གདན་ས་ཁ་ཤས་མ་ཡིན་པ་བོད་ཁྱོན་ཡོངས་ལ་ཡིན་པ། འདི་གས་འདི་ད་རྨང་གཞི་གལ་ཆེ་ཤོས་རེད་བསམ་གི། ད་དེའི་འོག་གི་དོན་ཚན་ལྔ་དེ་ད་ཕྱིན་ཆད་ག་རེ་གནང་དགོས་ཡོད་མེད་འདི་རེད་བ། ལགས་སོ་རྒན་ཐུགས་རྗེ་ཆེ། ཨ་ནི་འདི་གཅིག་ནས་ཀྱི་ལ་ང་གཉིས་ཀྱི་གནད་འགག་ཆེ་ཡ་ཅིག་ད་ང་ཚོ་གི་ཆོས་འབྲེལ་ཞལ་གདམས་འདི་ཆགས་འདུག་ཆོས་འབྲེལ་ཞལ་གདམས་ཆགས་འདུག་ཆོས་འབྲེལ་ཞལ་གདམས་འདི་ནང་ལོགས་ལ་ཡ་ད་གང་ལྟར་ཀྱི་ལ་ང་གཉིས་གོང་ལ་ལུང་དྲངས་པ་ནང་བཞིན་དེ་འདྲས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་20་ནས་ཕྱག་ལས་གནང་བ་ནས་བྱས་ད་གང་ལྟར་འདི་གི་དེ་ལ་ཡ་མཇུག་སྡོམ་འདྲ་ཞིག་སྐྱོན་གནང་འདུག་ཨ་ནི་ད་མང་པོ་ཅིག་གིས་ཆོས་འབྲེལ་ཞལ་གདམས་འདི་གནད་འགག་ཆེན་པོ་ཅིག་ཡིན་པ་གང་ཞིག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཅིག་ལ་ག་རེ་ད་གང་འདི་ཚིག་འདི་ག་འདི་བེད་སྤྱོད་ཐུགས་སྐྱོ་བོའི་ངོ་ནས་འདི་བཞག་འོ་ཁེ་ཡ་གི་དེ་འདྲས་ཅིག་གནང་རེད་གསུང་ཡ་གི་དེ་འདྲས་ཅིག་ཡོང་གི་འདུག་ཆོས་འབྲེལ་ཞལ་གདམས་འདི་ད་འདི་གི་རྩ་ཚིག་འདི་ཚོ་གནང་ཡ་ད་འདི་ཚོ་གི་ནང་དོན་ཚོ་ག་འདྲས་ཅིག་གནང་རེད། འདི་གཅིག་ནི་གང་ལྟར་1932་ཆོས་འབྲེལ་ཞལ་གདམས་གནང་རྗེས་ནས་ད་ལོ་གཅིག་ནང་ལ་སྐྱབས་མགོན་རིན་པོ་ཆེ་སྐུ་གཤེགས་ཡ་དེ་འདྲའི་གནད་དོན་བྱུང་རེད། འདི་ལ་ང་ཚོ་གི་ངོས་འཛིན་ག་འདྲ་ཞིག་གནང་དགོས་རེད། ཆོས་འབྲེལ་ཞལ་གདམས་འདི་འདི་ལ་ཡ་མིང་གཞན་དག་ཅིག་འདུག་ད་འདི་ངས་ག་ནས་མཐོང་ན་ཚིགས་རུས་གསོ་བའི་སྨན་མཆོག་ཟེར། ཨ་ཅིག་འདུག་ལགས། ནོ་མེས་ཚིག་པ། རུས་པ། རེད་བ། ཨ་ནི་ད་ཚིགས་ནི་ཕན་མེད་ཆགས་པའི་རུས་བསྟན་རྒྱུ་འདི་ཡ་གསོ་ཡག་གི་སྨན། ད་འདི་ཕྱིས་སུ་འདི་ཆོས་འབྲེལ་ཞལ་གདམས་པར་སྐྲུན་གནང་མཁན་ཅིག་གི་མཚན་འདི་གསོལ་ཡིན་ན་གང་ཡིན་མི་ཤེས། གུས་འབངས་སྲིད་སྐད་མཚོན། གུས་འབངས་གུས་ཆབ་འབངས་ཟེར་བ་རེད། སྲིད་སྐད་མཚོན་ལབ་ན་སྲིད་སྐྱོང་དང་བཀའ་ཤག་གིས་མཚོན་པའི་རྩེ་ཤོད་དྲུང་རིགས་སྤྱི་མགྲིན་ནས་ཕྱག་རྗེས་ཞུ་གསོལ་འདེབས་སྙིང་། ཉེ་ལམ་སྨོན་ལམ་འཕར་ཚུགས་ཀྱི་གཏོར་རྒྱག་ཉིན། སྨོན་ལམ་ནི་སྨོན་ལམ་ལྷ་ལྡན་སྨོན་ལམ་ཆེན་མོ་འཕར་མ་ཚུགས་པའི་གི་གཏོར་རྒྱག་ཉིན་ཁ་དེ་ལ་གནས་ཆུང་ཆེན་པོས་གནས་ཆུང་ཆོས་རྒྱལ་ཆེན་པོ་སེར་སྐྱ་སྤྱི་ཤོད་ཀྱི་སྐུ་ཚེ་བརྟན་པའི་ཞབས་བརྟན་གནད་སྨིན་འབད་ཅིང་ཕེབས་ཁར། གནས་ཆུང་ཆོས་སྐྱོང་གིས་བོད་ཀྱི་སེར་སྐྱ་སྤྱིའི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་བརྟན་པའི་ཞབས་བརྟན་གནད་དུ་སྨིན་པ་ཅིག་སྒྲུབ་དགོས་འདུག་ཕེབས་སོང་བཀའ་ལུང་། དེ་རྗེས་བཀའ་ཤག་དང་སྐུ་བཅར་སྤྱི་མཁན་ནས་དོགས་གཅོད་ལུང་ཞུ་འབུལ་གནང་ལའང་བཀའ་བབས་ཞབས་རིམ་དང་སྐུ་ཚེ་བརྟན་པའི་གསོལ་འདེབས་ཞབས་བརྟན་འབུལ་དགོས་ཕེབས་པ་བཞིན་ཞབས་རིམ་ཇི་ཡོད་སྨིན་སྒྲུབ་ཞུ་དུས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་པད་བསྐལ་བརྒྱར་བརྟན་པའི་མདོ་ལུགས་ཀྱི་བརྟན་བཞུགས་ཞབས་བརྟན་ཀྱང་བསྟར་འབུལ་ཞུ་དུས་ཐུགས་རྗེ་ཆེ་བ་ཞིག་དང་། གུས་ཕམ་གནང་ནས་ཀྱང་བགོ་སྐལ་སྲི་ཞུའི་ཞབས་འདེགས་བཀའ་དོན་བསྟན་སྲིད་སྙིང་བཅངས་ཧུར་སྐྱེད་ཞུ་ཆོག་པ་ཞུ་རྒྱུར་ལྷ་དགོངས་གསལ་དང་ཐུགས་རྗེ་ཆེ་བ་ཞུ་རྒྱུ་ཞེས་བོད་ལྗོངས་སེར་སྐྱ་སྤྱི་ཡི་སྤྱི་ཞུས་སྐོར། ད་འདི་ཆོས་འབྲེལ་ཞལ་གདམས་ཕེབས་དགོས་ཡ་གི་རྒྱབ་ལྗོངས་རྒྱུ་མཚན་འདི་རེད། ད་འདི་རྒྱལ་བ་རིན་པོ་ཆེ་གི་ལུང་དྲངས་ཀྱི་ཡོད་རེད། དེ་བོད་ལྗོངས་ཀྱི་གནད་ཡོད་སེར་སྐྱ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཡ་འདི་ཞུས་ཡོད་རེད། ཁོང་ཚོ་ལ་ཡ་གནས་ཆུང་ཆོས་སྐྱོང་གི་བཀའ་ལུང་ཕེབས་སོང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་གི་དེ་ནས་གསོལ་འདེབས་ཞུ་དགོས་འདུག་བརྟན་བཞུགས་ཕུལ་དགོས་འདུག་འདི་ཚོའི་ཐོག་ལ་ཁོ་རང་ཚོ་གི་ད་ཞབས་འདེགས་ག་རེ་སྒྲུབ་དགོས་ཡོད་ནས་སྒྲུབ་ཡ་དང་ཨ་ནི་བརྟན་བཞུགས་ཕུལ་ཡ། ཨ་ནི་ང་རང་ཚོའི་ངོས་ནས་སྲི་ཞུའི་གི་ཞབས་འདེགས་ག་རེ་ཞུ་དགོས་ཡོད་ནས་རྦད་དེ་བསྟན་སྲིད་སྙིང་ལ་བཅངས་བྱས་ཞུ་ཆོག་ག་ཟེར་ནས་ལབ་པ་དེའི་ཐོག་ལ་ད་མ་དེ་ཆོས་འབྲེལ་ཞལ་གདམས་དེ་ཕེབས་ཡོང་གི་ཡོད་རེད། དེ་ནི་ད་དེ་ཆ་ཚང་འགྲོ་དགོས་བྱུང་ན་ང་གཉིས་གཉིས་འདི་དུས་ཚོད་ཞེ་དྲག་འགོར་དགོས་རེད་བ། ད་གཙོ་བོ་དེ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་ཐོག་མར་ནི་ཡང་སྲིད་ངོས་འཛིན་བྱུང་བ་ནས་དེ་ནི་གསན་བསམ་སློབ་གཉེར་དགེ་ཚུལ་གྱི་སྡོམ་པ་བཞེས་གནང་ཡ་དེ་གའི་ཚང་མ་གནང་ནས་ཨ་ནི་སོ་སོ་སོ་རྦད་དེ་དད་འདོད་སྐྱིད་སྡུག་སྤངས་ནས་ཨ་ནི་ཆབ་སྲིད་ཀྱི་འགན་བཞེས་པ། ཨ་ནི་རྦད་དེ་ད་བར་ལ་ཡ་ནུས་པ་གང་ཐོན་གྱི་ཕྱག་ལས་གནང་བའི་ནས་ལས་དེ་ནི་དབྱིན་ཇིའི་གི་དམག་འབྱོར་ནས་ཨ་ནི་དེ་ནི་རྒྱ་སོག་ཡུལ་གྲུ་ལ་ཕེབས་དགོས་བྱུང་བ། ཨ་ནི་དེ་ནི་ཡང་རྒྱ་ནག་གི་ད་ལྟ་མན་ཇུའི་དམག་བྱུང་ནས་དེ་ནི་རྒྱ་གར་ལ་ཕེབས་དགོས་བྱུང་བ། ཨ་ནི་དེའི་རྗེས་ལ་ཡ་དེ་ནི་ཨ་ནི་ རྒྱ་ནག་མན་ཇུའི་གི་སྲིད་དབང་འཐོར་ནས་ཁོ་ག་སོ་ཁོ་ཚོའི་གནས་སྟངས་དེ་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་པ། དེ་ནི་དེ་གས་ག་སོ་རེད། རྒྱ་དམར་བོད་ནས་ཕར་མཐར་སྐྲོད་བཏང་། དེ་ནས་བྱས་ཨ་ནི་ད་1913་ནས་གསུང་གི་ཡོད་རེད། ད་ལྟ་བར་ལ་ཟེར་དུས་ད་ལྟ་འདི་ཆོས་ཁྲིད་ཞལ་གདམས་འདི་མ་གནང་བར་ལ་ད་1932་བར་ལ་གསུང་གི་ཡོད་རེད། དེ་བར་ལ་ཡ་ཨ་ནི་ད་རྦད་དེ་གང་ཅིའི་ཐོག་ལ་མི་སྨོན་རང་སྐྱིད་བྱུང་ཡོད་རེད། འདི་རེད། དེ་ད་ཆ་བགྲང་བྱ་58་དུ་ཉེ་བས། ད་ལྟ་ང་ལོ་58་ད་ཐག་ཉེ་པོ་སླེབས་ཀྱི་འདུག་ལོ་ཤས་ལས་ཆོས་སྲིད་ཀྱི་ཁུར་རིང་པོར་རྔོ་མི་ཐོགས་པ་ཚང་མས་ཤེས་ངེས་གོ་བས་ཆོད་པ་བཞིན། ད་ལྟ་དགུང་ལོ་58་ལ་ཕེབས་སོང་། ད་དེའི་རྗེས་ལོ་ཁ་ཤས་ཅིག་ལས་བསྟན་སྲིད་ཀྱི་ཕན་ཐོགས་མེད་པ་དེ་ཚང་མས་ཨ་ནི་ད་ག་སོ་རེད། ཧ་གོ་ཐུབ་ཀྱི་རེད། ད་གནས་ཚུལ་འདི་དང་པོ་དེ་རེད། རྒྱལ་བ་རིན་པོ་ཆེ་ག་སོ་རེད། ཆོས་ཁྲིད་ཞལ་གདམས་ནང་དང་པོ་དེ་རྒྱལ་བ་རིན་པོ་ཆེ་ད་རྒྱུན་རིང་པོ་བཞུགས་ཡག་མིན་པ། ཨ་ནི་ང་རང་ཆོས་ཕྱོགས་ནས་བསམ་བློ་བཏང་ན་མ་འོངས་མངོན་མཁྱེན་གྱི་ད་ག་སོ་རེད། ད་དགོངས་པ་གཞན་དོན་ལ་གཤེགས་ཡག་ཡིན་པ་ཐག་གཅོད་གནང་ཚར་བའི་བཟོ་འདྲ་ཞིག་དེ་ནས་རེད་བ། ད་ཡང་ཅིག་ཁོ་ཚུར་མཐོང་གནང་བ་ལ་ཟེར་ན་སོ་སོ་སྐུ་གཟུགས་གནས་སྟངས་དང་སོ་སོ་མཁྱེན་གྱི་ཡོད་དུས་ཨ་ནི་རྒྱུན་རིང་པོ་བཞུགས་ཡག་མིན་པ་ཡང་མཁྱེན་སྲིད་ཀྱི་རེད་བ། ད་ག་རེ་ཡིན་ནའི་མིན་འདི་གཅིག་རེད། ད་གཉིས་པ་དེ། ད་ལྟ་ཁེ་ཉིན་རྒྱལ་ཁབ་རྒྱ་གར་གཞུང་དང་རྒྱ་གཞུང་གཉིས་ཕྱོགས་སུ་དཔུང་སྟོབས་བཙན་པས་མཐུན་ལམ་གང་ཟབ། ད་གནང་དགོས་ཡ་དང་པོ་དེ། ཨ་ནི་ཐག་ཉེ་པོ་ཡོད་བསྡད་པའི་གི་རྒྱལ་ཁབ་རྒྱ་གར་གཞུང་དང་རྒྱ་གཞུང་གཉིས། ཁོང་ཚོ་དཔུང་སྟོབས་བཙན་པོ་ཡིན་པས་དེའི་གཉིས་ཆར་ལོ་ལ་ཡ་མཐུན་ལམ་གང་ཟབ་ཟབ་བྱེད་དགོས་རེད། དེ་ནི་དོན་དག་གཞན་པ་དེ་ག་རེ་ཟེར་ན། ཞེ་འཁོན་འཛིན་པའི་ས་མཚམས་ཆུང་ཁག་ལ་ཕ་རོལ་ནོན་པའི་མགོ་གནོན་ཆེད་དམག་དཔུང་གོ་ཧྲག་དེ་ཡང་དམག་རྫས་ཕུགས་འཕེར་གཞན་སྡེ་ནོན་ངེས། དེ་ཟེར་བ། ད་འདི་ལ་ག་རེ་གསུང་དགོས་རེད་ཟེར་ན། དཔུང་སྟོབས་བཙན་པོ་ཞེ་པོ་ཡོད་བསྡད་པའི་གི་རྒྱ་གར་དབྱིན་ཇིའི་གཞུང་འདྲ་བོ་ཡིན་ན་རེད། ད་ག་ནང་བཞིན་ད་ལྟ་རྒྱ་ནག་འདྲ་བོ་ཕྱིན་པ་ཡིན་ན་ལས། ད་ང་ཚོ་བོད་པ་མི་འབོར་ཉུང་ཉུང་ཞིག་འདི་ཞེ་པོ་ཅིག་དམག་བརྒྱབ་ནས་ཁོང་ཚོ་ད་རྒྱལ་ཐུབ་ཡ་དེ་འདྲ་ཡོད་མ་རེད་བ། དེ་ཡིན་དུས་འདི་ལ་ཡ་ཐབས་ཤེས་ཅིག་དེ་ག་རེ་ཟེར་ན་འབྲེལ་བ་བཟང་པོ་བྱས་ནས་འབྲེལ་བ་ཏག་ཏག་བཙལ་ནས་ད་ནི་ཁྱེད་རང་གསུང་ཡ་ཡོད་བ། ཆབ་སྲིད་གནས་སྟངས་ཕྱོགས་གཉིས་ཆ་ལ་ཡོད། འབྲེལ་བ་ལྗིད་མཉམ་གྱི་སེམས་ཅན་འཕེལ་ཡ་ཅིག་ཡོད་རེད་བ། དེ་རེད། དེ་མིན་པའི་གི་ས་མཚམས་ཆུང་ཁག་དེ་ཚོ་ལ་ཡང་གཞན་པའི་མགོ་མནན་ཐུབ་ཡ་གི་དམག་དཔུང་ཨ་ནི་དམག་རྫས་དེ་གཞན་དག་ཕར་མནན་ཐུབ་ཡ་དེ་འདྲ་དགོས་ཀྱི་ཡོད། འདི་ནས་གནས་ཚུལ་གཉིས་པར་དང་དམག་དཔུང་ཡར་རྒྱས་གཏང་དགོས། ལྷག་པར་དེང་སྐབས་སྙིགས་ལྔའི་རང་མདངས་ཀུན་ནས་དར་ཞིང་ཡང་སྒོས་དམར་པོའི་ལས་འགུལ་ཆེས་ཆེར་བདོ་བས། རྗེ་བཙུན་དམ་པའི་སྐྱེ་སྲིད་རྩད་གཅོད་མི་ཆོག་པ་དང་ཆོས་བྱེད་སྡེ་ཁག་གི་ཆོས་རྒྱུན་རྩ་འཕྲོག་གིས་དགེ་འདུན་པ་དམག་མིར་བཅུག་པས་མཚོན། རྒྱལ་བསྟན་མིང་མེད་དུ་བཅོམ་པ་བདག་ཁུ་རལ་གྱི་ལས་ལུགས་ཇི་བྱུང་གོ་ཐོས་བྱུང་དང་འབྱུང་མུས་ཀྱི་སྲོལ་ལྟར་འབྱུང་འགྱུར་དབུས་ལྗོངས་ཆོས་སྲིད་གཉིས་ལྡན་གྱི་ཞིང་འདིར་ཡང་ཕྱི་ནང་གང་ས་ནས་ལྷག་པར་ངེས་པས། ད་འདི་ཟེར་བར་ད་སྐབས་རྒྱལ་བ་རིན་པོ་ཆེའི་སྐབས་དེ་དུས་གསར་འགྱུར་ལ་ཞེ་པོ་ཅིག་དོ་སྣང་འདུག་བ། ད་འདི་དཔེར་ན་ཁུ་ནུ་བ་བུ་མཐར་ཕྱིན་དེ་ཚོ་ལ་ཕྱག་བྲིས་གནང་ནས་དེ་གི་གསར་འགྱུར་མེ་ལོང་དེ་ཚོ་གཟིགས་དེ་འདྲ་གནང་གི་འདུག་བ། དོན་དག་སྙིང་པོ་བདག་ཁུ་རལ་ཟེར། བདག་ཁུ་རལ་དེ་དེང་སང་འདི་སོག་པོའི་རྒྱལ་ས་ཨུ་ལན་བཱ་ཏུར་གྱི་མིང་གཞན་དག་རེད། སྐབས་དེ་དུས་བདག་ཁུ་རལ་ཟེར་བ་རེད། དེ་ན་སོག་པོ་ལ་ཡ་དམར་པོའི་ལམ་ལུགས་དར་ནས་སོག་པོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རྗེ་བཙུན་དམ་པའི་གི་ཡང་སྲིད་ངོས་འཛིན་བྱེད་མ་ཆོག་པ་བཟོས་པ་རེད། བཟོས་པ་ཙམ་མ་ཟད་འདི་རྗེ་བཙུན་དམ་པའི་ཡང་སྲིད་འདི་བོད་ལ་ངོས་འཛིན་ཐུབ་ནས་ལས་ཨ་ནི་གསང་བ་བྱས་ནས་བཞག་དགོས་བྱུང་བ་རེད་བ། བོད་ལ་ཡོད་རེད། དེ་དུས་གསང་བ་བྱས་ནས་རྗེ་བཙུན་དམ་པའི་ཡང་སྲིད་ཡིན་པ་འདི་རྦད་དེ་གསང་བ་བྱས་ནས་ཉར་དགོས་བྱུང་བ་རེད་བ། ད་ག་ནང་བཞིན་དགེ་འདུན་གྱི་ཆོས་རྒྱུན་དེ་ཚོ་ཚང་མ་བོད་དམར་པོའི་ལམ་ལུགས་ཀྱི་འཕྲོག་དགེ་འདུན་པ་དམག་མིའི་ནང་ལ་བཅུག་ད་བདག་ཁུ་རལ་ལ་ཡ་དེ་སོག་པོ་ཕྱོགས་ལ་དམར་ཤོག་དར་ནས་དེ་འདྲ་བྱུང་དུས། ཨ་ནི་མ་འོངས་པ་ལ་ཡ་འདི་བོད་ལ་ཡ་འདི་ཡོང་གི་རེད། ཡོང་པ་ངེས་པ་རེད། དེ་སྐབས་རང་ས་སྲུང་མ་ནུས་ན། སྐབས་དེ་དུས་ད་དམག་མིའི་ལམ་ལུགས་དེ་ཚོ་ཡོང་དུས་སོ་སོའི་ས་ཆ་སོ་སོས་ཟིན་མ་ཐུབ་ན། རྒྱལ་བ་ཡབ་སྲས་ཀྱི་མཚོན་བསྟན་འཛིན་སྐྱེ་འཕགས་མིང་མེད་དུ་བཅོམ་ཞིང་། སོ་སོས་སྲུང་མ་ཐུབ་ན་དེ་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གིས་མཚོན་པའི་གི་བསྟན་པ་འཛིན་མཁན་གྱི་ཨ་ནི་སྐྱེ་བོ་ཁྱད་དུ་འཕགས་པ་དང་ཡོངས་སུ་རྫོགས་པ་རྦད་དེ་མིང་མེད་པ་བཟོ་ཡ། བླ་བྲང་ཁག་དང་བསྟན་འཛིན་ཆོས་བྱེད་དགེ་འདུན་གྱི་སྡེའི་འཛིན་དབང་ཆོས་རྒྱུན་དང་བཅས་པ་རྩ་བརླག། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་བཞེད་གཞུང་ཆབ་སྲིད་ཀྱང་མིང་ཙམ་དུ་ཉམས་མེད་དོ། འདི་གའི་ཞབས་འབྲིང་ཀུན་ཀྱང་ཕ་གཞིས་རྒྱུ་ནོར་རྩ་འཕྲོག་དགྲ་ཡའི་བྲན་དུ་དབང་མེད་འཁྱམས་ཤིང་། ཡིད་ཅན་ཀུན་ཀྱང་མནར་གཅོད་འཇིགས་སྐྲག་གི་དུ་ཁ་ཉིན་མཚན་མི་རྒྱུ་བའི་དུས་ཤིག་འབྱུང་ངེས་པས། ད་དོན་དག་སྙིང་པོ་ཕྱིས་སུ་ཅིག་རྒྱ་མི་དམར་པོ་སླེབས་ནས་བོད་ལ་ཡ་ད་ག་ད་དགོན་པ་བཤིག་བླ་བྲང་དེ་ཚོ་གཏོར། བོད་པའི་སྔས་མ་ནས་བྱུང་བའི་ཆབ་སྲིད་ཀྱི་སྒྲོམ་གཞི་ཡོངས་སུ་རྫོགས་པ་རྦད་དེ་རྩ་གཏོར་བཏང་། ད་ལྟ་འདི་རྒྱལ་བ་རིན་པོ་ཆེ་གིས་དེ་ཆོས་ཁྲིད་ཞལ་གདམས་ནང་ག་རེ་གསུངས་པ་དེ་ཚང་མ་བྱུང་བ་རེད་པ། འདི་ཡོང་གི་ཡོད་པ་འདི་ཨ་ནི་1932་ལོ་ནས་རྒྱལ་བ་རིན་པོ་ཆེ་གིས་32་33་ལོ་ནས་ཆ་ཚང་དེ་འདྲ་ཡོང་གི་རེད། དེ་ཡིན་དུས། ད་ལྟའི་དུས་ཚོད་ལ་བསྟན་སྲིད་སྤྱི་དོན་ཕྱིན་ཅི་མ་ལོག་པ་ད་ལྟ་བདེ་སྐྱིད་ཆེས་དང་མི་མོས་རང་སྐྱིད་རང་ལག་ཏུ་ཡོད་པའི་སྐབས་དེ་སླད་ཞི་དྲག་གང་ལ་ཐབས་ཤེས་ལུ་གུ་རྒྱུད་གང་ཐད་ནས་མ་ལེན་མ་འཁྱོལ་བའི་ལག་བསྟར་ཐུབ་པའི་ཆབ་སྲིད་ཀྱི་བདེ་ཐབས་ཞབས་འབྲིང་སེར་སྐྱ་རྣམས་ཀྱི་སྲི་ཞུར་རག་ལུས་ཤིང་། བོད་ལྗོངས་སྤྱིའི་བདེ་ཐབས་སེར་སྐྱ་མཆོག་དམན་དང་ཆབ་འབངས་ཀུན་ནས་བསམ་གཞིག་མ་འཛོལ་བ། གཅིག་གྲུས་ཕྱར་བ་གྲུ་འདེགས་དགོས་པ་ངེས་པར་ཁུར་དུ་བབས་པ་བཞིན་སྤང་བླང་འཛོལ་མེད་བྱུང་ན། ཨ་ནི་ད་དེ་གཞུང་གི་ག་སོ་རེད། ག་སོ་རེད། ད་གཞུང་བསྟེན་དགྲ་ལྷའི་གཙོ་བོ་སྲུང་མ་དམར་ནག་གཉིས་ཀྱིས་ཡང་དེ་སྲུང་སྐྱོབ་གཡེལ་བ་མེད་པ་གནང་གི་རེད་ཟེར། ད་དེ་རེད། འོ་དེ་ཡིན་དུས་ད་དོན་དག་སྙིང་པོ་འདི་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱུང་བ་ནས་བར་དུ་ག་རེ་གནང་ཡོད་མེད། ད་ལྟ་གནས་སྟངས་ག་འདྲས་སུ་སླེབས་ཡོད་མེད། མ་འོངས་པར་ཉེན་ཁ་ག་རེ་ཡོང་གི་ཡོད་མེད། ཉེན་ཁ་དེ་སེལ་ཡ་ལ་ག་རེ་གནང་དགོས་ཡོད་མེད། འོ་དེ་འདི་རེད། སྡོམ་བརྒྱབ་པ་ཡིན་ན་ད་ག་ད་གཙོ་བོ་དེ་ཁྱིམ་མཚེས་རྒྱལ་ཁབ་སྟོབས་ཆེན་གཉིས་ལ་ཡ་འབྲེལ་བ་གང་ཟབ་བྱེད་དགོས་ཡོད་པ། ཨ་ནི་ཆབ་སྲིད་རྩ་འཛུགས་དང་དམག་དཔུང་སྲ་བརྟན་བཟོ་དགོས་ཡ། འོ་དེ་རེད། ཨོ་ལགས་སོ། ཐུགས་རྗེ་ཆེ་རྒན་ལགས། ད་ང་རྒན་ལགས་དྲི་བ་མཐའ་མ་དེ་ཞུ་གི་ཡིན། རྒན་ལགས་ཀྱིས་དུས་ཚོད་ཞུ་ཞིག་གནང་ཐུགས་རྗེ་ཆེ་ཞུ་ཡིན། ངའི་དྲི་བ་མཐའ་མ་དེ་འདི་ཡིན། རྒན་ལགས་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་གི་ད་ཆོས་འབྲེལ་ཞལ་གདམས་འདི་ཨ་ནི་གནང་ནས་ད་གང་ལྟར་ལོ་གཅིག་ཙམ་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་གཤེགས་རེད། སྐྱབས་མགོན་རིན་པོ་ཆེ་སྐུ་གཤེགས་པ་དེ་གི་གནད་དོན་འདི་ལ་བལྟས་ཀྱི་བོད་ཀྱི་ཆབ་སྲིད་དང་ད་གང་ལྟར་བོད་ཀྱི་རང་དབང་དེ་ཚོ་ལ་གྱོང་གུད་ཆེན་པོ་ཞིག་ཕྱིན་པ་ཅིག་གཟིགས་ཀྱི་ཡོད་ན། ཨོ། རྒྱལ་བ་རིན་པོ་ཆེ་དགུང་ལོ་58་ལ་ཡ་གཤེགས་པ་རེད་བ། ད་ཆོས་ཕྱོགས་ནས་བསམ་བློ་བཏང་ན་ནི་ཁོང་སྐྱེ་འཆི་ལ་རང་དབང་ཐོབ་པ་རེད་བ། ག་དུས་འཁྲུངས་གནང་གི་ཡིན་ན་ག་དུས་གཤེགས་གནང་གི་ཡིན་ན་རང་དབང་ཐོབ་པ་ཡིན་དུས་ཁོ་དགོས་པ་རྒྱུ་མཚན་ཏན་ཏན་ཡོད་ཀྱི་རེད་བ། སྤྱིར་བཏང་ང་རང་ཚོས་དུ་བསམ་བློ་བཏང་བ་ཡིན་ན་གནད་འགག་རུ་ཁ་ཤས་གཏོང་གི་འདུག་དང་པོ་དེ་ཁོང་ད་དེ་འདྲ་ཅིག་དུས་ཚོད་ཅིག་ལ་གཤེགས། ཨ་ནི་འདི་གཤེགས་པ་དང་མཉམ་དུ་ཁོང་གི་རྒྱུན་འཛིན་ཕྱག་ལས་མཇུག་བསྐྱངས་མཁན་སྲ་ཐག་ཐག་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་བྱུང་ཡོད་མ་རེད་བ། འདི་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཁོང་གི་དུས་སྐབས་ལ་ཡ་ད་ཁོང་དང་ཐག་ཉེ་པོ་བྱས་ནས་ཕྱག་ལས་གནང་མཁན་གཙོ་བོ་སྤྱན་གསལ་གསུམ་ཡོད་རེད་བ། སྤྱན་གསལ་གཅིག་སྤྱན་གསལ་གནམ་གང་ན་ཨ་ནི་མཚན་གཞན་ལ་ཅིག་ག་ས་ཟླ་བཟང་དགྲ་འདུལ་ཟེར་གྱི་རེད་བ། ཨ་ནི་གཅིག་སྤྱན་གསལ་ཀུན་འཕེལ་ལགས། ཨ་ནི་གཅིག་དེ་སྤྱན་གསལ་ད་ལྟ་ལུང་ཤར་རྡོ་རྗེ་ཚེ་རྒྱལ། ཨ་ནི་སྤྱན་གསལ་གསུམ་སྤྱི་དང་ལྷག་པར་དུ་ད་ལྟ་སྐུ་ཕྲེང་13་པ་གཤེགས་པའི་རྗེས་ལ་ཡ། སྤྱན་གསལ་ཀུན་འཕེལ་ལགས་དང་ལུང་ཤར་རྡོ་རྗེ་ཚེ་རྒྱལ། དངོས་གནས་བྱས་ན་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་མར་མཇུག་བསྐྱངས་ནས་ཤུགས་ཤུགས་སྐྱོན་དགོས་ཡ་ཅིག་རེད། དེ་ལས་ཁོ་རང་གཉིས་ནང་ཁུལ་གྱི་འགལ་ཟླ་བྱས་ནས་ཕར་ཚུར་འཁོན་ལན་སློག་རེས་ནང་ལ་ཡ་ཤུགས་ཆེན་པོ་གཅིག་ཕྱིན་བཞག་པ་རེད་བ། གཉིས་ནས་རྒྱལ་བ་རིན་པོ་ཆེ་གིས་དེ་གོང་ནས་ད་ཐབས་ཤེས་ཞུས་གནང་ཡ་འདི་རྒྱ་ནག་ གི་སྟོབས་ཤུགས་དེ་བོད་ནས་མཐར་སྐྲོད་བཏང་། དབུས་གཙང་ཕྱོགས་ནས་དེ་བས་མཐར་སྐྲོད་བཏང་། ཁམས་ཕྱོགས་ནས་གང་ལ་གང་འཚམ་ཕར་མཐར་སྐྲོད་བཏང་ནས་གཙང་མ་བཞུགས་བཟོས་བསྡད་པ་དེ། དེ་ནས་རྒྱལ་བ་རིན་པོ་ཆེ་གཤེགས་པ་དང་ག་རེ་ཟེར་དགོས་རེད་དེ། དགོངས་རྫོགས་མཆོད་འབུལ་གྱི་མིང་ཐོག་ནས་ལས་བསྡད་པའི་རྒྱ་ནག་མི་ལྷ་ས་ཕར་ལ་བཏང་། དེ་བཏང་ཚར་བའི་རྗེས་ལ་ཡང་དེ་ཅིག་རྒྱ་ནག་གི་ཅིག་ག་རེ་ཟེར་སྐུ་ཚབ་ལས་ཁུངས་བཟོ་འདྲ་དོན་གཅོད་ལས་ཁུངས་བཟོ་འདྲ་ཅིག་ངོ་བོ་ལ་བསྡད་ཆོག་ཟེར་བསྡད་ཆོག་པ་དེ་ལས་བཀའ་འཁྲོལ་སྤྲད། དེ་འདྲའི་བྱས་ནས་ད་ལྟ་1949 50་དེ་བར་ལ་ཡ་གོ་མིན་ཏང་གི་ག་རེ་ཟེར་དགོས་རེད། དོན་གཅོད་ལས་ཁུངས་བཟོ་འདྲ་ཅིག་བོད་ལ་སླེབས་བསྡད་པ་ཆབ་སྲིད་ཐོག་ལ་ཡང་འཐུས་ཤོར་གང་ལ་གང་འཚམ་ཕྱིན་པ་རེད་བསམ་གྱི་འདུག་ངས་འདི་རྒྱལ་བ་རིན་པོ་ཆེ་གི་དགོངས་པའི་ལྡོག་ཕྱོགས་ཕྱིན་པའི་བཟོ་འདྲ་ཅིག་ད་དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་རྒྱུན་བསྐྱངས་མཁན་འདི་རྒྱལ་ཚབ་རྭ་སྒྲེང་། ཨ་ནི་རྭ་སྒྲེང་རྗེས་ལ་འདི་རྒྱལ་ཚབ་དེ་སྲིད་སྐྱོང་སྟག་བྲག་ལ་བསྐོ་བཞག་གནང་། དེ་ནི་སྲིད་སྐྱོང་སྟག་བྲག་དང་རྭ་སྒྲེང་བར་ལ་ཡང་འགལ་ཟླ་ཞེ་དྲག་གི་ཐབས་སྐྱོ་བོ་བྱུང་ནས་དེ་ནི་རྦད་དེ་བོད་ཀྱི་ནང་ཁུལ་ག་རེ་ཟེར་དགོས་རེད། སྲིད་དབང་གི་འཐབ་རྩོད་ཆོ་ཁྱོན་ནས་མེད་ཅེས་པ་ཅིག་ལ་དུས་ཚོད་ཞེ་པོ་ཅིག་བཏང་ནས་ང་ཚོའི་རྒྱལ་སྤྱིའི་ནང་ལ་ཡོད་བསྡད་པའི་སྐབས་དེ་དུས་ཀྱི་གོ་སྐབས་རྩ་ཆེན་པོ་མང་པོ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། རྦད་དེ་འཕྲོ་བརླག་ཕྱིན་པ་རེད་བ། 1933་ལོ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13་པ་གཤེགས་པའི་སྐབས་ལ་ཆོས་ཁྲིད་ཞལ་གདམས་ནང་གསུངས་འདུག་ད་ལྟ་མི་སྨོན་རང་སྐྱིད་ཟེར་ཅིག་མི་སྨོན་དགོས་ཡ་རང་སྐྱིད་ཡོད་གནས་སྟངས་དེ་འདྲ་ཅིག་སྒང་ལ་ཡོད་རེད་པ། སྐུ་ཕྲེང་14་པ་སྲིད་དབང་བཞེས་དུས་ག་དུས་རེད་ཟེར་ན་1950་ཐམ་པ་རེད་པ། དེ་དུས་གནས་སྟངས་ག་འདྲ་ཆགས་ཡོད་རེད། ཕུལ་སོང་ལ་ད་ཕུལ་སོང་། རྩ་བྲལ་ཕྱག་ལ་ཕུལ་སོང་ཟེར། རྒྱལ་བ་རིན་པོ་ཆེ་སྲིད་དབང་ཕུལ་ཡ་དེ་སྲིད་དབང་རྩ་བྲལ་ཆབ་མདོ་ཕར་ལ་རྒྱ་ནག་གུང་ཁྲན་གྱི་དམག་སླེབས་ཚར་བ་ཅིག་ཕུལ་རོགས། ད་1933་ལ་བོད་མི་མང་ལ་གནང་བཞག་པ་དེ་དང་1950་ལ་རྒྱལ་བ་སྐུ་ཕྲེང་14་ལ་ཕུལ་ཡ་དེ་ག་ཚོད་ཁྱད་པར་ཕྱིན་འདུག་འཐུས་ཤོར་འདི་ག་ཅིག་རེད་བ། ཕྱོགས་གཞན་དག་ཅིག་ནས་འདི་ང་རང་ཚོ་གི་ག་རེ་ཟེར་དགོས་རེད། བསྐྱར་ཞིབ་འདྲ་བ་བྱས་པ་ཡིན་ན་ང་ཚོའི་ལམ་ལུགས་དེ་ལས་ད་གིན་ངས་གོང་དུ་ཅིག་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་ད་ལྟ་བོད་གཞུང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བཞུགས་པའི་སྐབས་དུས་ལ་བླ་བྲང་གི་བཟོ་འདྲ་ཅིག་དེ་མ་རེད། དེ་རྗེས་ལ་རྒྱལ་ཚབ་དང་སྲིད་སྐྱོང་དང་དེ་སླེབས་དུས་དེ་བླ་མ་གཞན་དག་ཅིག་སླེབས་ཡོང་། བླ་མ་གཞན་དག་དེ་ཁོ་རང་ཁོ་རང་ལ་ཡང་བླ་བྲང་དང་དགོན་པ་དང་མང་པོ་ཞེ་པོ་ཅིག་ཡོད་དུས་དེའི་ཁེ་ཕན་ཆེད་དུ་ལས་ཀ་བྱས། དེ་ཡིན་དུས་འདི་འཐུས་ཤོར་བོད་ཀྱི་ལས་དོན་མང་པོ་འཐུས་ཤོར་འགྲོ་ཡ་ཞིག་ཡོད་རེད། འོ་དེ་ལ་སོགས་པའི་གི་ཞན་ཆ་མང་པོ་ཡོད་པ་བྱས་ཏེ་དེ་ཚོའི་ཐོག་ནས་ང་ཚོ་བསྐྱར་ཞིབ་བྱེད་ཡ་འདུག་ཨ་ནི་ད་ལྟའི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་དེ་ཚོ་ཆ་ཚང་གཟིགས་པ་ཡིན་གྱི་རེད་བསམ་གྱི་འདུག་ད་ལྟ་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། ད་ལྟ་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་མི་མང་གིས་བདམས་པའི་དབུ་ཁྲིད་ལ་ཡ་རྦད་དེ་རྩིས་སྤྲོད་གནང་། དེ་ཡང་རྦད་དེ་རིང་ནས་སྙིང་དུ་བརྣག་པའི་གི་འདོད་དོན་འགྲུབ་སོང་གསུང་ཡ་རྒྱུ་མཚན་གནད་འགག་དེ་ཚོ་གཟིགས་ནས་ཡིན་གྱི་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་མཛད་རྣམ་ནི་གཙོས་བྱས་པའི་གི་ཨ་ནི་བོད་ཀྱི་ཉེ་བའི་གི་ལོ་རྒྱུས་ནང་གི་གནད་འགག་ཆེ་བ་ཅིག་མང་པོ་ཅིག་སྒང་ལ་བགྲོ་གླེང་གནང་སོང་། ཨ་ནི་རྒན་ལགས་ཀྱིས་དུས་ཚོད་རྩ་ཆེན་པོ་ཞིག་བཏོན་བྱས་ཧ་ལམ་བགྲོ་གླེང་རྒན་ལགས་ང་གཉིས་བཀའ་མོལ་ཞུ་ཡ་དེ་ཆུ་ཚོད་2་ལྷག་བྱུང་སོང་། ཨ་ནི་རྒན་ལགས་ཀྱིས་དུས་ཚོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་གནང་། གོ་སྐབས་གནང་བ་ལ།